གསར་དུ་བསྐོ་གཞག་བྱུང་བའི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་ལས་འཁུར་དམ་འབུལ་ཞུས་པ། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ཁོར་ཡུག་གཅེས་སྲུང་གི་རིན་ཐང་མཐོང་དགོས་པ་གལ་ཆེ་ཡིན་པ་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2145 བོད་ཟླ་2པའི་ཚེས་20དང་ཕྱི་ལོ་2018ལོའི་ཕྱི་ཟླ་4པའི་ཚེས་5གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དྷརྨ་ས་ལར་ཕེབས་འབྱོར་གནང་འདུག། ཕྱི་ཟླ་4པའི་ཚེས་4ཉིན་རྒྱུན་རིང་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ལྕམ་ཨི་ལེ་ན་རོ་སི་ལེ་ཊི་ནན་དང་། ཡང་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཁ་ལའོ་ཌི་ཡ་ཀྲེ་ནི་རྣམ་གཉིས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་ཕེབས་བསུ་སྣེ་ལེན་ཞུས་ཤིང་། ཁོང་རྣམ་པ་ཕྱི་ཚེས་6ཉིན་བཞུགས་སྒར་དྷརྨ་ས་ལ་ནས་རྒྱ་གར་རྒྱལ་ས་ལྡི་ལིར་ཆེད་ཕེབས་གནང་རྒྱུ་ཡིན་འདུག། གནས་ཚུལ་རྒྱས་པ་དྷརྨ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། But to make it all the way to Dharamsala, the Tibetan administration means a lot. So please give them big applause to say welcome. ཕྱི་ལོ་2018ཟླ་བ་4པའི་ཚེས་4ཉིན་གྱི་ཉིན་རྒྱབ། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་གངས་སྐྱིད་ཚོགས་ཁང་གསར་པའི་ནང་དུ་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ན་རོ་སི་ལེ་ཐི་ནན་མཆོག་དང་ལྕམ་ཁ་ལོ་ཌི་ཡ་ཁྲེ་ནི་རྣམ་གཉིས་ཀྱིས་དབུས་སྐུ་ཚབ་ཚོགས་ཆུང་གི་འཐུས་མི་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་གནང་སོང་བ་དང་། སྐབས་དེར་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་པས་གསུང་བཤད་གནང་གསལ་དུ། To have Beijing say that they are going to determine the reincarnation of the Dalai Lama is one of the most insulting aspects of that repressive regime. དེ་ཡང་ཁོང་གིས་སྲིད་སྐྱོང་མཆོག་དང་དོན་གཅོད་དངོས་གྲུབ་ཚེ་རིང་ལགས། དོན་ཟུར་སྤེན་པ་ཚེ་རིང་ལགས། རི་ཆར་གེར་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ཐིའུ་ལགས་ཀྱིས་གཙོས་པའི་འབྲེལ་ཡོད་ཚོ་དང་མཉམ་དུ་ཕྱག་ལས་གནང་ཡག་གི་གོ་སྐབས་བྱུང་བས་ཐུགས་རྗེ་ཆེ་ཞུ་ཡ་ཡིན་ཅེས་གསུངས་པ་དང་སྦྲགས། ང་རང་བོད་ཀྱི་གནད་དོན་ཐད་སེམས་ཐག་ཉེ་པོ་ཡོད། གང་ལ་ཞེ་ན། ང་རང་ལོ་ན་8ཡིན་དུས་ཀྱུ་པ་ནས་བྲོས་བྱོལ་ཡོང་བས་ཆུང་དུས་ཀྱི་ཉམས་མྱོང་གཞིར་བཞག་དམར་ཤོག་གི་སྲིད་གཞུང་འོག་དཀའ་སྡུག་གང་འདྲ་ཡོད་མེད་རྒྱུས་མངའ་ཡོད། དེ་སོང་བོད་ནང་གི་གནས་ཚུལ་རྟོག་ཞིབ་བྱེད་སྐབས་བོད་ནང་རྒྱ་ནག་གཞུང་གིས་གདུག་རྩུབ་ཀྱི་སྲིད་བྱུས་དང་ཨ་རིའི་མི་སེར་བོད་ནང་འགྲོ་འདོད་ཡོད་མཁན་ཚོ་ལའང་དམ་དྲག་བྱས་པ་མ་ཟད། རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ངོས་འཛིན་བྱ་རྒྱུའི་དབང་ཆ་ཡོད་སྐོར་བཤད་བཞིན་ཡོད་པ་དེ་དམའ་འབེབས་ཆེ་བའི་དྲག་གནོན་གྱི་སྲིད་བྱུས་ཤིག་རེད་ཅེས་གསུངས་གནང་སོང་། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། Whether I'm in Congress or not, and whatever my next adventure in life brings me, I want you to know that I am never going to stop fighting back against the kinds of injustices that are perpetrated. ང་རང་ལོ་ངོ་29རིང་གྲོས་ཚོགས་ཀྱི་འཐུས་མི་བྱས་ནས་ད་ཆ་རྒས་ཡོལ་ཞུ་ཡ་ཡིན། ཡིན་ནའང་མ་འོངས་ལས་སྣེ་ག་རེ་ཡོད་མིན་ལ་མ་ལྟོས་པར་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཞུ་ཡ་ཡིན་ཅེས་གསུངས་གནང་སོང་། ཡང་ཁོང་གིས་ཕྱག་སྦྲེལ་གྲོས་ཚོགས་འཐུས་མི་མཆོག་ནས་གསུང་བཤད་གནང་གསལ་དུ། And I just look to you that it is never easy to fight for freedom and to fight for human rights. It's always a challenge, and it seems hard to believe that each generation it should be easier, but it isn't. And your privilege and your honor is to continue that fight and to never give up. དེ་ཡང་ཁོང་གིས་རྒྱལ་ཁབ་ཀྱི་འཐབ་རྩོད་དེ་དཀའ་ངལ་ཆེན་པོ་རེད། མི་རབས་ཀྱི་འཕོ་འགྱུར་འོག་ལས་སླ་རུ་འགྲོ་བའི་རེ་བ་བཟང་ས་ནས་བྱེད་ཆོག་གི་ཡོད་ཀྱང་དེ་ཡང་ཁག་པོ་རེད། ཡིན་ནའང་ཁྱེད་རང་ཚོའི་འཐབ་རྩོད་དེ་སེམས་ཤུགས་མ་ཆག་པའི་ཐོག་མུ་མཐུད་མཇུག་སྐྱོང་བྱེད་དགོས་པ་ཞིག་རེད་ཅེས་གསུངས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འཐུས་མི་གཉིས་བཞུགས་སྒར་དུ་ཕེབས་ཐོན་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། རོ་སི་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་བོད་དོན་སྒང་ལ་རྒྱབ་སྐྱོར་གནང་བྱས་ད་ཡུན་རིང་པོ་ཞེ་པོ་འགྲོ་གི་རེད། སྔོན་མ་ད་ལྟ་གོང་ས་མཆོག་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་ཕུལ་ཡ་དང་གཙོས་པའི་ཨ་ནི་གྲོས་ཆོད་གལ་ཆེན་པོ་སྒང་ལ་རྐང་འགན་འཁྱེར་མཁན་ཡིན་པ་མ་ཚད། ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་གྲོས་ཚོགས་ནང་ལ་ཡོད་པའི་ཚོགས་གཙོ་གནང་མྱོང་བའི་དེ་འདྲའི་ཡིན་དུས་སྐབས་ལ་ད་རིང་དེ་ང་རང་ཚོ་ད་བོད་དོན་ལ་རྒྱབ་སྐྱོར་ཡོད། གོང་ས་མཆོག་ལ་བརྩི་བཀུར་ཆེན་པོ་ཡོད་བྱས་བྱས་ཆེད་དུ་མངགས་ནས་ད་ལན་རྡ་རམ་ས་ལ་ཕེབས་པ་རེད། འདི་ལ་ཅིག་ང་ཚོ་དགའ་སྤོབས་ཆེན་པོ་ཞེ་དྲག་བྱུང་སོང་། ཨ་རིའི་གྲོས་ཚོགས་འཐུས་མི་གཉིས་ནས་ད་རེས་བཞུགས་སྒར་དུ་བཅར་ཐུབ་པར་དགའ་ཚོར་ཆེན་པོ་བྱུང་བ་དང་། ལྷག་པར་དུ་རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་ཡིན་སྟབས་དེར་རེ་ལྟོས་ཆེན་པོ་བྱེད་བཞིན་ཡོད་ཅེས་གསུངས་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ནས། ཉེ་ཆར་སྐབས་16་པའི་སྤྱི་འཐུས་གྲོས་ཚོགས་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དུ་འདེམས་ཐོན་བསྐོ་གཞག་བྱུང་བ་པད་མ་དབྱངས་ཅན་ལགས་ནས་ཕྱི་ཟླ་4་པའི་ཚེས་3་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་ལགས་ཀྱི་དྲུང་ནས་བཀའ་བློན་ལས་འཁུར་གྱི་དམ་འབུལ་གནང་ཡོད་པ་རེད། ཁོང་གི་ལས་ཡུན་ད་ལྟའི་བཀའ་ཤག་གི་ལས་རྒྱུན་དང་མཉམ་པ་དུས་ཡུན་ལོ་3་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་གཞིར་བཟུང་ཐོག་ལས་དོན་གང་ཅིར་ཧུར་སྐྱེད་གནང་རྒྱུ་ཡིན་པ་གསུངས་ཤིང་། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2011་ཕྱི་ཟླ་4་པ་ཚེས་3་ཉིན། རྒྱ་གར་རྡ་རམ་ས་ལ་གངས་སྐྱིད་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་གསར་པ་ཡི་ནང་། ཉེ་ཆར་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཡི་ཐོག་འདེམས་ཐོན་བསྐོ་གཞག་བྱུང་བའི་ཤེས་རིག་བཀའ་བློན་གསར་པ་པད་མ་དབྱངས་ཅན་ལགས་ཀྱིས། ལས་འཁུར་དམ་འབུལ་མཛད་སྒོ་ཞིག་ཚོགས་ཡོད་པ་རེད། མཛད་སྒོ་ཐོག་ཆ་རྐྱེན་ལུགས་སྲོལ་ལྟར་སྲིད་སྐྱོང་མཆོག་གིས་གཙོས་པའི་བཀའ་བློན་རྣམ་པ་དང་སྤྱི་འཐུས་ཚོགས་གཙོ་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ། ཁྲིམས་ཞིབ་པ་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་བཅས་མཛད་སྒོར་ཆེད་བཅར་གནང་འདུག་ཐོག་མར་པད་མ་དབྱངས་ཅན་ལགས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ། བཀའ་བརྒྱུད་དོན་གྲུབ་ཀྱི་མདུན་ནས་ལས་འཁུར་དམ་འབུལ་གནང་དོན། བདག་ཞེས་བགྱི་བ། བདག་པདྨ་དབྱངས་ཅན་ཞེས་བགྱི་བ། བཀའ་བློན་གྱི་ལས་འཁུར་ཞུ་སྒོ་དང་འབྲེལ་བའི། བཀའ་བློན་གྱི་ལས་འཁུར་ཞུ་སྒོ་དང་འབྲེལ་བའི། གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། བོད་དང་བོད་མིའི་ཁེ་ཕན་ཆེད། བོད་དང་བོད་མིའི་ཁེ་ཕན་ཆེད། གསལ་བསྒྲགས་བྱེད་དགོས་གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། གསལ་བསྒྲགས་བྱེད་དགོས་གཞུང་དོན་ཐག་གཅོད་བྱུང་ན་མ་གཏོགས། སུ་ལའང་དངོས་ཤུགས་བརྒྱུད་གསུམ་ནས། སུ་ལའང་དངོས་ཤུགས་བརྒྱུད་གསུམ་ནས། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། གཞུང་འབྲེལ་དམ་འབུལ་མཛད་སྒོ་གྲུབ་རྗེས། ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་གསར་འགོད་པ་རྣམས་ལ། ཁོ་མོ་ཤེས་རིག་བཀའ་བློན་དུ་བསྐོ་གཞག་བྱུང་བ་དེ། ཕྱོགས་གཅིག་ནས་དགའ་ཚོར་ཆེན་པོ་དང་། ཕྱོགས་གཞན་ཞིག་ནས་ལས་འགན་ཆེན་པོ་ཡིན་པའི་ཚོར་སྣང་ཡང་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། སྐུ་མདུན་ཁོང་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ནས་འཚར་ལོངས་བྱས་པ་སོང་ཙང་། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཨ་ནི་དཔེ་བཀའ་དྲིན་ཆེན་པོ། བཀའ་དྲིན་བསམ་ཤེས་བྱེད་དགོས་རེད་བ། དེ་འདྲ་ཆགས་དགོས་རེད། དེ་འདྲ་སོང་ཙང་ང་རང་ཡིན་ན་ཡང་སློབ་སྦྱོང་གི་བྱེད་ཡས་དེ་ཚང་མ་ཨ་ནི་ཅིག་གི་ད་གོ་སྐབས་དཔེ་ཡག་པོ་བྱུང་ཡོད་རེད། ང་རང་འདྲ་པོ་ཆ་བཞག་པ་ཡིན་ན། དེ་འདྲ་སོང་ཙང་ད་ལན་འདུག་བྱས་ནས་ཨ་ནི་བཀའ་བློན་ཤེས་རིག་བཀའ་བློན་དུ་འདུག་ད་བསྐོ་བཞག་སྲིད་སྐྱོང་མཆོག་ནས་བསྐོ་བཞག་གནང་པ་དེ་ལ་ཨ་ནི་ང་རང་ངོས་ནས་ག་རེ་ཞུ་དགོས་རེད། དེ་ལ་དགའ་ཚོར་ཆེན་པོ་ཡང་བྱུང་སོང་། ཡང་ཅིག་ད་འདི་འགན་ཆེན་པོ་ཅིག་ར་ཅིག་དཔེ་འགན་ཆེན་པོ་ཅིག་ཡིན་པའི་གི་དེ་ཚོར་བ་ཤུགས་ཆེན་པོ་འདུག་དེ་བཞིན་གསར་འགོད་པས་སྐུ་ཉིད་ཤེས་རིག་བཀའ་བློན་གྱི་ལས་ཁུར་ཞུས་རྗེས་ཐོག་མ་ཡི་ལས་དོན་གལ་ཆེ་ཤོས་ཅིག་ག་རེ་བརྩི་གི་ཡོད་མེད་དྲིས་སྐབས། ད་འདི་ང་རང་ཚོ་སྐུ་མདུན་ཁོང་གི་བཀའ་བཞིན་སྒྲུབ་ཡས་ར་བ་ཅིག་ང་རང་ཚོ་བོད་མི་རིགས་ཀྱི་སྐད་དང་རིག་གཞུང་དེ་གས་ཅིག་ད་ང་ཚོ་བཙན་བྱོལ་ལ་སླེབས་བྱས་ད་ལོ་60་འགྲོ་གི་ཡོད་རེད། ད་དུང་མུ་མཐུད་ནས་ཡར་རྒྱས་བཏང་ཡས་དེ་གལ་ཆེན་པོ་མཐོང་གི་འདུག་ལ། དེ་སྐུ་མདུན་གྱི་བཀའ་དགོངས་རེད། བོད་མིའི་སྒྲིག་འཛུགས་ཀྱི་ཅིག་ང་རང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ནང་ལ་ད་ག་རང་ཡོད་རེད་བ། དེ་འདྲ་སོང་ཙང་དེའི་ཐོག་ལ་ཤུགས་རྒྱག་ཡས་དེ་ག་དུས་ཡིན་ནའི་ད་དེ་ག་རེ་བརྗོད་མ་དགོས་པ་འདྲ་པོ་ཞིག་རེད་བསམ་གྱི་འདུག་ང་རའི་བསམ་པ་ལ། དེ་རིང་གཞུང་འབྲེལ་གྱི་བཀའ་བློན་དམ་འབུལ་མཛད་སྒོ་དེ་གྲུབ་ཀྱང་གསར་འགྱུར་བརྒྱུད་ལམ་ཐོག་ནས་མི་མང་ལ་མ་འོངས་པའི་ལོ་3་དེ་ལས་དོན་ཐག་གཅོད་གནང་རྒྱུ་ཡིན་པའི་ཁས་ལེན་དམ་བཅའ་ག་རེ་ཡོད་མེད་དྲིས་སྐབས། ད་ང་རའི་གི་ད་ལྟའི་དུས་ཡུན་འདི་ལོ་3་ཆགས་བསྡད་ཡོད་རེད། དེའི་རིང་ལ་ཅིག་ང་རའི་ངོས་ནས་ཅིག་ལྷག་བསམ་རྣམ་དག་དང་ཨ་ནི་ཅིག་གང་ཅིའི་ཐད་ནས་རེད་བ། འབད་བརྩོན་ཞུ་ཡས་མེད་དེ་དམ་བཅའ་ཡོད་ཞུ། འབུམ་རམས་པ་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ནས་ཕྱི་ལོ་1996་ལོར་མ་རྡ་ར་སི་གཙུག་ལག་སློབ་གཉེར་ཁང་ནས་དགེ་རྒན་འོས་སྦྱོང་ཐོན་རྗེས་སུ་ཇཱ་བོད་ཁྱིམ་སློབ་གྲྭ་ཡི་ནང་དབྱིན་ཡིག་དགེ་རྒན་གྱི་ཕྱག་ལས་གནང་ཡོད་འདུག་པ་དང་། ཕྱི་ལོ་2003་ལོར་ཨ་རི་ཡི་གཙུག་ལག་སློབ་གཉེར་ཁང་ནས་ཤེས་ཡོན་ཐོག་གཙུག་ལག་རབ་འབྱམས་པ་དང་། ཕྱི་ལོ་2009་ལོར་གཙུག་ལག་སློབ་གཉེར་ཁང་དེ་ནས་ཤེས་ཡོན་ཐོག་འབུམ་རམས་པ་ཐོན་ཡོད་འདུག་དེ་ནས་ཕྱི་ལོ་2011་ལོར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་དགེ་རྒན་སློབ་གསོ་གོང་འཕེལ་ཐོག་ཉམས་ཞིབ་ཀྱི་དཔྱད་རྩོམ་བྲིས་པར་གཟེངས་སུ་ཐོན་པའི་བྱ་དགའ་ཐོབ་ཡོད་འདུག་པ་དང་། ཕྱི་ལོ་2009་ནས་2016་བར་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཡོད་པའི་ཏཱ་ལའི་བླ་མ་ཡི་མཐོ་རིམ་སློབ་གཉེར་ཁང་དུ་སློབ་སྤྱི་གཞོན་པའི་འགན་ཁུར་ཐོག་དབྱིན་ཡིག་ཐོག་སློབ་ཁྲིད་དང་། ཤེས་ཡོན་ཚན་པ་ཡི་འགན་འཛིན་སྤྱི་ལྕོགས་སུ་གནང་ནས། ཁོ་མོ་ཡི་རྒྱབ་ལྗོངས་ལོ་རྒྱུས་ནང་ཤེས་ཡོན་དང་འབྲེལ་བ་ཆེན་པོ་ཡོད་པ་ཞིག་ཆགས་ཡོད་པ་རེད། གངས་སྐྱིད་ཚོགས་ཁང་གསར་པ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ནས་ཕྱི་ཟླ་4་པའི་ཚེས་4་ཉིན་ཤེས་རིག་ལས་ཁུངས་སུ་དངོས་སུ་བཅར་ནས་ཕྱག་ལས་དབུ་འཛུགས་གནང་ཡོད་པ་དང་། ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་ཆུང་དབུས་པའི་ལས་བྱེད་རྣམ་པས་ཁོང་ལ་རྟེན་འབྱུང་བཀྲ་ཤིས་བདེ་ལེགས་ཞུས་གནང་འདུག་ཅིང་། བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་ཁོང་གི་ངོས་ནས་འདིའི་གོང་ཤེས་རིག་གི་བཀའ་བློན་ནས་དགོངས་པ་བཞེས་པའི་འཆར་གཞི་ཁག་ལག་བསྟར་གང་ཐུབ་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། བོད་ཀྱི་ནག་ཆུ་ས་གནས་གཞུང་གིས་ཁ་བྲལ་གཏོར་བཤིག་གི་བྱ་འགུལ་ནང་ཞུགས་ཏེ་བདེ་འཇགས་ལ་ཉེན་ཁ་བཟོ་མཁན་གྱི་ཚོགས་སྡེ་ཐེར་འདོན་བྱ་མཁན་རིགས་ལ་དངུལ་འབོར་ཆེན་བྱ་དགའ་སྤྲོད་རྒྱུའི་གསལ་བསྒྲགས་སྤེལ་འདུག་ དེ་ཡང་ཕྱི་ཟླ་3པའི་ཚེས་13ཉིན་ནག་ཆུ་རྫོང་སྤྱི་བདེ་ཉེན་རྟོག་ལས་ཁུངས་ཀྱིས་ནག་ཚོགས་ངན་ཤུགས་གཙང་སེལ་དང་བྱ་ངན་བཅོས་སྒྲིག་གཞུང་ལས་ཁང་གི་དོན་ཚན་20ཐམ་པ་འཁོད་པའི་བརྡ་ཐོའི་ཡིག་ཆ་ཞིག་འདི་ག་རླུང་འཕྲིན་ཁང་ལ་ལག་ཐོབ་བྱུང་ཞིང་། དོན་ཚན་རེ་རེ་གལ་གནད་རང་བཞིན་གྱི་ཐོག་ནས་རིམ་བཀོད་ཀྱིས་ཆབ་སྲིད་དང་སྤྱི་ཚོགས་བདེ་འཇགས་ལ་ཉེན་ཁ་བཟོ་མཁན་ཐེར་འདོན་བྱ་མཁན་ཚོར་བྱ་དགའི་དངུལ་འབོར་གྱི་གྲངས་ཚད་གསལ་སྟོན་བྱས་འདུག། དཔེར་ན། ཆབ་སྲིད་བདེ་འཇགས་ལ་འཇིགས་སྐུལ་གཏོང་བ་དང་ཆབ་སྲིད་ལས་དོན་ནང་སིམ་འཛུལ་བྱས་པའི་ནག་ཚོགས་ཐེར་འདོན་གྱིས་གོང་ཞུ་བྱེད་མཁན་ལ་རྒྱ་མིའི་སྒོར་མོ་འབུམ་གཅིག་གི་བྱ་དགའ་དང་། ཡང་ཁ་བྲལ་གཏོར་བཤིག་གི་བྱ་འགུལ་ནང་ཞུགས་ཤིང་ལག་བསྟར་བྱེད་མཁན་གྱི་ཚོགས་པ་ཐེར་འདོན་བྱེད་མཁན་ལ་ཡང་རྒྱ་སྒོར་འབུམ་གཅིག་ཉེན་རྟོག་ལས་ཁུངས་ཀྱི་ངོས་ནས་སྤྲོད་རྒྱུ་ཡིན་པ་བཀོད་འདུག་པ་མ་ཟད། ད་དུང་བརྡ་ཐོ་དེའི་ནང་དཔལ་འབྱོར་དང་ཁོར་ཡུག་སྲུང་སྐྱོབ། དེ་བཞིན་རིག་གནས་སོགས་ཁ་ལ་འཁྱེར་ནས་དོན་དུ་ཏཱ་ལའི་རུ་ཚོགས་དང་ཕྱིའི་དགྲ་ཕྱོགས་སྟོབས་ཤུགས་ཀྱི་ནག་ཚོགས་ཐེར་འདོན་བྱ་མཁན་ལ་རྒྱ་མིའི་སྒོར་མོ་ཁྲི་ལྔའི་བྱ་དགའ་སྤྲོད་རྒྱུ་ཡིན་པ་སོགས་བཀོད་འདུག། དེ་བཞིན་ཡིག་ཆ་དེའི་ནང་ཁྱིམ་རྒྱུད་ཆོས་ལུགས་ཀྱི་སྟོབས་ཤུགས་བེད་སྤྱད་ནས་དབང་ཤེད་དང་ས་ཁང་ཧམ་བཟུང་བྱེད་པ་དང་། ཡང་དྲ་རྒྱའི་འཕྲིན་ཕྲན་འཛུགས་པ་དང་དྲ་རྒྱའི་ཐོག་དོན་མེད་རྩོད་སློང་དང་དཀྲོག་གཏམ་སྤེལ་མཁན་ཐེར་འདོན་བྱེད་དགོས་པའི་སྐུལ་མ་བྱས་ཡོད་ཅིང་། ཐེར་འདོན་གོང་ཞུ་བྱ་མཁན་ཚོར་ཉེན་རྟོག་ལས་ཁུངས་ཀྱིས་ས་སྲུང་ནན་པོ་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། སྤྱིར་བཏང་ནག་སེལ་གཤེད་བཅོམ་རྡུང་རྡེག་ཚ་ནན་གྱི་ལས་འགུལ་དེ་བཞིན་རྒྱ་ནག་རྒྱལ་ཡོངས་སུ་ཉེ་ལམ་སྤེལ་བཞིན་ཡོད་པ་དང་། ལས་འགུལ་དེ་བཞིན་བོད་ཀྱི་ས་གནས་ཁག་ལ་སླེབས་སྐབས་ས་གནས་དཔོན་རིགས་ཚོས་ས་གནས་ཀྱི་དགོས་མཁོ་དང་བསྟུན་པའི་ངོ་བོའི་ཐོག་ནས་སྤེལ་བཞིན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་ཕྱི་ཟླ་4པའི་ཚེས་2ནས་5བར་ཧི་མ་ལ་ཡའི་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གི་ཆེད་དུ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་འདུ་ཐེངས་དགུ་པ་དེ་སྐོང་ཚོགས་གནང་ཡོད་ཅིང་། ཁོར་ཡུག་གི་ཚོགས་འདུ་འདི་ཐོག་མར་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་ལམ་སྟོན་འོག་སྐོང་ཚོགས་གནང་བ་ཞིག་ཡིན་པ་དང་། རྒྱལ་བ་ཀརྨ་པ་མཆོག་ནི་རང་བྱུང་ཁོར་ཡུག་སྤྱི་དང་ལྷག་པར་དུ་བོད་དང་ཧི་མ་ལ་ཡའི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུར་ཐུགས་སྣང་ཆེན་པོ་གནང་མཁན་གྱི་དབུ་ཁྲིད་ཞིག་ཡིན་པ་རེད། ཐེངས་འདིའི་ཁོར་ཡུག་གི་ཚོགས་ཆེན་ཐེངས་དགུ་པ་འདིའི་ཐོག་བརྙན་འཕྲིན་བརྒྱུད་གསུང་འཕྲིན་ཞིག་བསྩལ་བ་དེའི་ནང་། བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རྣམས་ནི་ས་ཁུལ་དེའི་བདག་པོའམ་ས་གནས་དེར་གནས་སྡོད་བྱེད་མཁན་ཡིན་པས། རང་ཉིད་གནས་ཡུལ་གྱི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པ་དང་། དེའི་རིན་ཐང་ཤེས་དགོས་རྒྱུ་གལ་ཆེ་ཡིན་པ་བཀའ་གནང་འདུག། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། NASA satellites provide critical data about what's happening on our planet to conservation scientists. དཔལ་རྒྱལ་དབང་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་ཟླ་བ་འདིའི་ཕྱི་ཚེས་2ནས་5བར་ཉིན་གྲངས་བཞིའི་རིང་ཧི་མ་ལ་ཡའི་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གི་ཆེད་དུ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཐེངས་དགུ་པ་ཚོགས་ཡོད་པ་རེད། དེ་ཡང་འབྲས་ལྗོངས་ནང་རྟེན་གཞི་བྱས་པའི་དཔལ་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་ཚོགས་ཁང་ཆེན་མོའི་ནང་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་བརྙན་པར་བརྒྱུད་ཚོགས་བཅར་བ་ཡོངས་ལ་བསྩལ་བའི་བཀའ་སློབ་ནང་། བོད་རིགས་དང་ཧི་མ་ལ་ཡ་རི་རྒྱུད་སུ་གནས་པའི་མི་རིགས་ཚོར་རང་བྱུང་ཁོར་ཡུག་སྲུང་སྐྱོབ་ཐོག་དོ་སྣང་དང་ལས་དོན་བསྒྲུབ་རྒྱུར་དམིགས་བསལ་གྱི་འགན་འཁྲི་ཡོད་པ་བཀའ་བསྩལ་ཡོད་པ་རེད། ད་ང་ཚོ་བོད་དང་ཧི་མ་ལ་ཡའི་གི་ད་ཅིག་བདག་པོ་ཟེར་ནའང་འདྲ་འདུག། དེའི་ས་ཆ་དེ་ལ་ཡང་གནས་སྡོད་བྱེད་མཁན་ཅིག་གི་མི་གཅིག་ངོས་ནས་བཤད་པ་ཡིན་པ་ན། ཨ་ནི་སོ་སོའི་གི་ད་ཡིད་དུ་འོང་ཞིང་། ད་ནང་བཞིན་རིན་ཐང་ཆེ་བའི་གི་ཅིག་ས་ཆ་ཟེར་ན་འདྲ་འདུག། རང་བྱུང་ཁོར་ཡུག་འདི་ང་ཚོའི་ངོས་ནས་སྲུང་སྐྱོབ་བྱེད་དགོས་ཡ་ཅིག་དང་། ང་ཚོའི་ངོས་ནས་རིན་ཐང་ཅིག་མཐོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག། དེ་རྗེས་ཀུན་སྐྱོང་དགེ་རྩ་ཚོགས་པའི་ལས་འཆར་འགན་འཛིན་ལྷག་པ་ཚེ་རིང་ལགས་དང་། སློབ་སྟོན་པ་བདེ་སྐྱིད་ལགས། དེ་བཞིན་རྐྱེན་ངན་འཛིན་སྐྱོང་ཐོག་ཁྱད་ལས་པ་སྐུ་ཞབས་ཀོའི་རེ་ལ་ལགས་ནས་གནམ་གཤིས་འགྱུར་ལྡོག་གི་རྒྱུ་རྐྱེན་དང་དེར་གདོང་ལེན་བྱ་ཚུལ། དེ་བཞིན་ནགས་ཤིང་འདེབས་ལས་དང་དེའི་གལ་གནད་སོགས་ཀྱི་སྐོར་གསལ་བཤད་གནང་ཡོད་པ་མ་ཟད། མང་ཚོགས་ཀྱི་དོགས་འདྲི་ཁག་ལ་ཡང་ལན་འདེབས་གསལ་བཤད་གནང་ཡོད་པ་རེད། ཐེངས་འདིའི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཚོགས་འདུ་གོ་སྒྲིག་ཞུ་མཁན་གཙོ་བོ་ནི་ཀུན་སྐྱོང་དགེ་རྩ་ཚོགས་པ་ཡིན་པ་དང་། ཚོགས་པ་དེ་བཞིན་ཕྱི་ལོ་2009ལོར་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་འཛམ་གླིང་ཁོར་ཡུག་དང་གོ་ལའི་གནམ་གཤིས་འགྱུར་ལྡོག་སྤྱི་དང་། ཡང་སྒོས་ཧི་མ་ལ་ཡ་དང་བོད་མཐོ་སྒང་གི་ཁོར་ཡུག་སྐྱོབ་པའི་ལས་དོན་ཐོག་ཐུགས་ཁུར་ཆེ་བཞེས་ཀྱིས་བཙུགས་པའི་ཚོགས་པ་ཞིག་ཡིན་པ་དང་། སྤྱིར་ལོ་འཁོར་གྱི་ཚོགས་འདུ་རེ་རེ་བཞིན་ཁོར་ཡུག་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་གོ་བསྡུར་སྦྱང་བཤད་དང་བགྲོ་གླེང་སོགས་གནང་གི་ཡོད་པ་དང་། ཐེངས་འདིའི་བརྗོད་གཞི་གཙོ་བོ་ནི་གནམ་གཤིས་འགྱུར་ལྡོག་གིས་རྐྱེན་པའི་དཀའ་ངལ་དང་དེར་གདོང་ལེན་བྱེད་ཕྱོགས་ཀྱི་ཐོག་ཡིན་པ་རེད། ད་སྤྱིར་བཏང་ལོ་འཁོར་ཚོགས་དུས་རེ་རེ་གི་བརྗོད་གཞི་རེ་རེ་བཞིན་ཨ་ནི་ལོ་རེ་རེ་ལ་བརྗོད་གཞི་ལོགས་ཀ་ལོགས་ཀ་བྱས། ཨ་ནི་ན་ནིང་ལོ་འདྲ་བོ་བྱས་པ་ཡིན་ན་ད་གད་སྙིགས་དོ་དམ་གྱི་སྐོར་རེད། ད་ནི་དེའི་སྔོན་ལ་ཡིན་པ་ཡིན་ན་ཨ་ནི་ད་ཛ་དྲག་གི་དོན་རྐྱེན་དེ་འདྲ་བྱུང་བའི་སྐབས་སུ་མྱུར་སྐྱོབ་དེ་འདྲ་ག་འདྲས་བྱ་དགོས་ཡོད་མེད་དེ་འདྲའི་སྒང་ལ་སྦྱོང་བརྡར་ཕུལ་རེད། ཨ་ནི་ད་ད་རིང་གི་བརྗོད་གཞི་གཙོ་བོ་དེ་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཀྱི་དཀའ་ངལ་རེད། ད་ག་ནང་བཞིན་དེ་ཚོ་ལ་གདོང་ལེན་བྱ་ཚུལ་དེ་འདྲའི་སྒང་ལ་སྦྱོང་བརྡར་ཕུལ་ཡས་དེ་འདུག་བཞིན་ཆགས་བསྡད་ཡོད་རེད། བརྗོད་གཞི་དེ། ཡང་ལོ་ངོ་10ལྷག་གི་རིང་ཀུན་སྐྱོང་དགེ་རྩ་ཚོགས་པའི་སློབ་སྟོན་པ་དང་། ཐེངས་འདིའི་ཚོགས་འདུའི་གཏམ་བཤད་གནང་མཁན་གཙོ་བོ་བདེ་སྐྱིད་ལགས་ནས། ད་རེས་ཀྱི་ཚོགས་འདུ་དང་འབྲེལ་བའི་སྐོར་གསུང་དོན་གཙོ་བོ་ནི། When people think about climate change, they think that it's a very overwhelming issue. It's an issue that there are no easy solutions, you know, only governments can solve this problem and so on. ང་རང་ཚོའི་སྤྱི་ཚོགས་ནང་ཁོར་ཡུག་དང་འབྲེལ་བའི་དཀའ་ངལ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མ་གཏོགས་མི་སྒེར་དང་ཁྱིམ་ཚང་གཅིག་གིས་སེལ་ཐུབ་ཐབས་མེད་པའི་དཀའ་ངལ་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། ཡིན་ན་ཡང་དངོས་ཡོད་ཐོག་ད་རེས་ཁ་སང་དགོན་སྡེ་ཁག་50་ལྷག་གི་ནང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ལས་དོན་སྤེལ་མུས་ཡིན་པ་མ་ཟད། ཧི་མ་ལ་ཡའི་རི་རྒྱུད་ཀྱི་དགེ་འདུན་པ་ཁག་ཅིག་ནས་རང་རང་སོ་སོའི་དགོན་པ་དང་སྤྱི་ཚོགས་ཁྲོད་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་གོ་རྟོགས་རྒྱ་ཆེ་ཞིག་སྤེལ་བཞིན་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་ཐོག་རྒྱ་བལ་འབྲུག་གསུམ་གྱི་དགོན་སྡེ་ཁག་35་ཙམ་ཞིག་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་བཅས་ནས་ཚོགས་བཅར་བ་100་ལྷག་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་གྱི་ཆ་ཤས་སུ། འདས་པའི་ཉིན་གྲངས་གསུམ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལིའི་ནང་བོད་ཀྱི་དུས་སྟོན་ཞིག་གནང་ཡོད་ཅིང་། དུས་སྟོན་དེའི་ཐོག་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་ཡུལ་གོམས་གཤིས་ལུགས་སོགས་ཀྱི་ངོ་སྤྲོད་དང་འབྲེལ་བའི་ལས་དོན་འདྲ་མིན་སྤེལ་ཡོད་པ་རེད། ལྷན་ཚོགས་དེའི་ནང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱ་གར་དང་བོད་དབར་གྱི་འབྲེལ་བ་ནི་བླ་སློབ་ཀྱི་འབྲེལ་བ་ཞིག་ཡིན་པ་ལས། དེང་དུས་ཆབ་སྲིད་རང་བཞིན་གྱི་འབྲེལ་བ་ལྟ་བུ་མིན་པ་བཀའ་གནང་འདུག། ཡང་ཕྱི་ཚེས་4་ཉིན་དུས་སྟོན་མཇུག་སྡོམ་སྐབས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས། འདི་ལོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གང་གི་ཞབས་རྗེས་སུ་བོད་མི་ཁྲི་ཚོ་འགའ་ཤས་རྒྱ་གར་དུ་སྐྱབས་བཅོལ་དུ་ཕེབས་ནས་ལོ་ངོ་60་འཁོར་བ་དང་། དེའི་རིང་རྒྱ་གར་གཞུང་མང་གཉིས་ནས་ཐུགས་རྗེའི་གཟིགས་པ་ཆེན་པོ་གནང་བར་བཀའ་དྲིན་རྗེས་དྲན་ཞུ་བའི་དུས་ཚིགས་ཤིག་ཡིན་སྟབས། བོད་མི་གཞོན་སྐྱེས་ཚོས་མི་རབས་གོང་མ་རྣམས་རྒྱ་གར་དུ་བྲོས་བྱོལ་ཕེབས་པ་དེ་ནི། རྒྱ་མིའི་དམག་དཔུང་གི་ཉེན་ཁ་ལས་ཐར་བ་ཙམ་གྱི་དོན་དུ་མིན་པར། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་མི་ཉམས་རྒྱུན་འཛིན་ཡོང་ཐབས་ཀྱི་ཆེད་དུ་ཡིན་པ་དེ་ངོས་འཛིན་ཐུབ་པ་དགོས་རྒྱུ་གལ་ཆེ་ཡིན་པ་དྲན་གསོ་གནང་འདུག། བོད་ཀྱི་དུས་སྟོན་ཚོགས་ཞོར་དུ་རྡ་རམ་ས་ལའི་བོད་ཀྱི་དབུས་སྨན་རྩིས་ཁང་གིས་ལུས་སེམས་སྲོག་གི་བདེ་ཐང་དང་འབྲེལ་བའི་ལོ་རེའི་ཚོགས་འདུ་དེ་ཡང་རྒྱ་གར་རྒྱལ་ས་ལྡི་ལི་ནང་སྐོང་ཚོགས་གནང་ཡོད་པ་རེད། གནས་ཚུལ་རྒྱས་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ཟླ་4་པའི་ཚེས་2་ནས་ཚེས་3་བར་ཉིན་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་རྒྱ་གར་རང་སྲུང་ལྟེ་གནས་ཁང་དུ་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་དང་། ལྡི་ལིར་ཡོད་པའི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་ཐེབས་རྩ་ཁང་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་གོ་སྒྲིག་གནང་བའི་འོག་ཏུ། མིའི་རིགས་ཀྱི་སེམས་ནད་བཅོས་ཐབས་ཀྱི་སྐོར་ལ་ལུས་སེམས་སྲོག་གི་བགྲོ་གླེང་ཚོགས་འདུའི་ཐེངས་བདུན་པ་ཚོགས་ཡོད་པ་དང་། ཐེངས་འདིའི་བགྲོ་གླེང་ཚོགས་འདུའི་ཐོག་ཏུ་ནང་པའི་གཞུང་ནས་བསྟན་པའི་སེམས་ཁམས་རིག་པའི་སྐོར་ལ་མཁས་དབང་དང་། རྒྱ་གར་གྱི་སྲོལ་རྒྱུན་གསོ་རིག་ཨ་ཡུར་ཝེ་ད་དང་སིདྡྷ། ཡུ་ན་ནི་ལ་སོགས་པའི་གསོ་རིག་གི་གཞུང་དུ་བསྟན་པའི་སེམས་ནད་བཅོས་ཐབས་ཀྱི་ཆེད་ལས་མི་སྣ། བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་ལས་སེམས་ཁམས་བཅོས་ཐབས་ཀྱི་ཆེད་ལས་སྨན་པ། དེང་རབས་ནུབ་ཕྱོགས་ཀྱི་གསོ་བ་རིག་པའི་ཚན་རིག་ལས་སེམས་ནད་བཅོས་ཐབས་ཀྱི་གསོ་རིག་སྨན་པ། བོད་ཀྱི་སྲོལ་རྒྱུན་སྐར་རྩིས་རིག་པའི་གཞུང་ལས་བསྟན་པའི་སེམས་ནད་བཅོས་ཐབས་ཀྱི་ཆེད་ལས་པ། ཧོ་མེ་ཡོ་པ་ཏིའི་མཐུན་རྐྱེན་གསོ་རིག་གི་གཞུང་ལས་སེམས་ནད་བཅོས་ཐབས་ཀྱི་སྨན་པ། ཡོ་ག་ལུས་སྦྱོང་གི་ནད་བཅོས་ལས་སེམས་ནད་བཅོས་ཐབས་ཀྱི་མཁས་པ་བཅས་ཆེད་ཕུད་གནང་སྟེ། སྨན་བཅོས་ཐབས་ལམ་གྱི་སྐོར་ལ་གཏམ་བཤད་དང་བགྲོ་གླེང་སོགས་མཛད་ཡོད་པ་རེད། ཐེངས་འདིར་ནང་པའི་གཞུང་གི་སྒོམ་སྒྲུབ་ཀྱི་སྐོར་ལ་མཁས་དབང་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གིས་ནང་པའི་གཞུང་ནས་བསྟན་པའི་སྒོམ་སྒྲུབ་ཉམས་ལེན་གནང་བ་ལ་བརྟེན་ནས། མི་ཚང་མའི་ནང་སེམས་ཀྱི་རྟོགས་པ་འཕེལ་སྟངས་དང་། སེམས་ཀྱི་བདེ་ཐང་གི་དཀའ་ངལ་སེལ་ཐབས་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་དང་། དེ་ནས་སྲོལ་རྒྱུན་གསོ་རིག་དང་དེང་རབས་གསོ་རིག་སྐར་རྩིས་རིག་པ། ཡོ་ག་ལུས་སྦྱོང་ལ་སོགས་པའི་གསོ་རིག་གི་མཁས་དབང་རྣམས་ཀྱིས་རང་རང་གི་གཞུང་ནས་བསྟན་པའི་སེམས་ནད་བཅོས་ཐབས་ཀྱི་སྐོར་ལ་གཏམ་བཤད་གནང་བ་དང་། ཚོགས་ཞུགས་པ་རྣམས་ཀྱིས་དྲི་བར་ལན་འདེབས་སོགས་གནང་ཡོད་པ་སྟེ། Western medicine and the way that it looks at mental disorder or mental illness. I mean, that's དེ་ནས་མཇུག་ཏུ་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་པ་བཀྲ་ཤིས་ལགས་ལ་ཐེངས་འདིའི་གཏམ་བཤད་བགྲོ་གླེང་ཚོགས་འདུ་འདིའི་དམིགས་ཡུལ་གྱི་སྐོར་ལ་བཅར་འདྲི་ཞུས་པར། ཅིག་རིག་གཞུང་འདྲ་མིན་གྱི་ཨ་ནི་ཅིག་ལག་ཆ་ཚུར་བསྡུ་ལེན་བྱེད་ཡ་རེད། ལག་ཆ་བསྡུ་ལེན་བྱས་བཏང་ནས་ཨ་ནི་ཅིག་དེ་སྟེང་ལ་ཕར་ལག་ལེན་བྱེད་ཡ་ག་རེ་ག་རེ་འདུག་ལག་ལེན་བྱེད་ཐུབ་ཡ་གི་རིག་གཞུང་དང་སྡེ་ཚན་ཁག་ནས་ཚུར་ཨ་ནི་མཁས་དབང་ཚོ་གི་མར་གསུང་གི་འདུག་པས། དེ་ཚོ་ཡང་བསྐྱར་ཉམས་ཞིབ་བྱས་བཏང་ནས་ཨ་ནི་ལག་ལེན་བྱེད་ཐུབ་ཡ་ག་རེ་ག་རེ་འདུག་ད་དེ་འདྲ་གི་སྟེང་དེ་ལ་ཨ་ནི་ད་ཅིག་མ་འོངས་ག་རེ་ཟེར། མ་འོངས་པ་ལ་དེ་འདྲ་གི་སྟེང་དེ་ལ་ཤུགས་སྣོན་བརྒྱབ་ཡ་གི་དམིགས་ཡུལ་ཅིག་ཏིག་ཙམ་བཟུང་ཡོད་རེད། ད་ད་རེས་ཀྱི་བགྲོ་གླེང་འདི་ལྟ་བུ་མཚོན་ན་ཡང་ཨ་ནི་ཅིག་ད་སེམས་ནད་བཅོས་ཐབས་ཀྱི་སྐོར་དེ་ལ། ད་ཁ་སང་དེ་རིང་འཛམ་གླིང་འདིའི་སྟེང་དེ་ལ་ཅིག་སེམས་ནད་ཀྱི་སྐོར་དེ་ལ་དཀའ་ངལ་ཆེན་པོ་ཆགས་ཡོད་ཡོད་རེད། དཀའ་ངལ་ཆེན་པོ་ཆགས་ཡོད་སོང་ཙང་ད་དེ་ཚོ་ཨ་ནི་སྤྱིར་བཏང་གི་སོ་སོ་སོ་གི་རིག་གཞུང་གི་སྟེང་ནས་ཨ་ནི་བཅོས་བསྡད་ཡ་ད་མང་པོ་ཅིག་ཡོད་རེད་དེ། དེ་ཡིན་ན་ཡང་ཨ་ནི་རིག་གཞུང་འདྲ་མིན་གྱི་ཨ་ནི་ཅིག་གང་ལྟར་ག་རེ་ཟེར་དགོས། ལག་ཆ་དེ་ཚུར་བསྡུ་ལེན་བྱས་བཏང་ནས། དེ་བཞིན་དུ་དེང་སང་འཛམ་གླིང་གི་སྟེང་དུ་མི་མང་བོར་སེམས་ནད་ཀྱི་དཀའ་ངལ་འཕྲད་བཞིན་ཡོད་པ་ལ་གཞིགས་ཏེ། ད་ཐེངས་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་དང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་ཐེབས་རྩ་ཁང་གཉིས་ཀྱིས་མཉམ་འབྲེལ་བྱས་ཏེ། གསོ་རིག་གི་གཞུང་སྣ་མང་ལས་སེམས་ནད་བཅོས་ཐབས་ཀྱི་སྐོར་ལ་བགྲོ་གླེང་གནང་བ་ལ་བརྟེན་ནས། ལག་ལེན་ཁག་བསྡུ་ལེན་བྱས་ཏེ། མང་ཚོགས་ལ་ཞབས་འདེགས་ཞུ་རྒྱུ་དེ་ཡིན་ཞེས་བརྗོད་བྱུང་། འགྲོ་བ་མིའི་རིགས་ཀྱི་སེམས་ཀྱི་ན་ཚའི་སྐོར་ལ་ལུས་སེམས་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་བདུན་པ་དེ་ཚོགས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། དེང་སྐབས་རྒྱ་ནག་གཞུང་གིས་བོད་ས་ཁྱོན་ཡོངས་ཀྱི་ནང་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེན་པོ་སྤེལ་བཞིན་ཡོད་ཅིང་། བོད་མི་ཚོས་བོད་ཀྱི་ཁོར་ཡུག་ཉམས་ཆག་ཆེན་པོ་ཡོང་བཞིན་པར་ཧ་ཅང་གི་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་ལ། ས་གནས་མང་པོའི་ནང་གཏེར་ཁ་སྔོག་འདོན་གྱི་ལས་གཞི་འགོག་ཐབས་ཀྱི་ལས་འགུལ་ཡང་སྤེལ་ཡོད་པ་རེད། འོན་ཀྱང་བོད་མི་ཁག་ཅིག་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་བཀག་འགོག་མ་ཐུབ་པའི་གནས་སྟངས་འདིའི་འོག་བོད་མི་ཚོས་ཀྱང་གཏེར་དངོས་ཀྱི་ཁེ་ཕན་མཉམ་སྤྱོད་ཐུབ་པ་དགོས་རྒྱུར་ཡིད་ཆེས་བྱེད་བཞིན་ཡོད་པ་དང་། དེས་ན་ས་གནས་ནང་གི་བླ་མ་ཁག་ནས་ཀྱང་དེར་མོས་མཐུན་ཡོང་ཐབས་བྱེད་བཞིན་ཡོད་འདུག་འོན་ཀྱང་གཏེར་ཁའི་ལས་གཞི་སྤེལ་བའི་སྐབས་འབར་རྫས་ལ་སོགས་པ་གས་གཏོར་གྱི་ལས་དོན་མང་དག་ཞིག་སྤེལ་དགོས་ཀྱི་ཡོད་སྟབས། ས་གནས་ཀྱི་བླ་མ་ཚོས་འདི་ནི་འབུ་སྲིན་གྲངས་ལས་འདས་པ་བསད་པའི་སྡིག་པ་གསོ་བའི་ལས་ཤིག་ཡིན་པར་བརྟེན། གཏེར་ཁ་སྔོག་འདོན་གྱི་ལས་གཞིའི་ཐད་རྒྱབ་སྐྱོར་ཕྱིར་འཐེན་བྱས་པའི་གནས་ཚུལ་སོགས་བྱུང་བཞིན་ཡོད་པ། ཉེ་ཆར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་བསྟན་པའི་བོད་མི་རྩོམ་སྒྲིག་པ་དང་གློག་བརྙན་བཟོ་སྐྲུན་པ་རྡོ་རྗེ་ཚེ་རིང་ངམ་སྨྱུག་མིང་ལ་ལྗང་བུ་ལགས་ཀྱིས་བཟོས་པའི་རྡོ་སྐས་ཅེས་པའི་གློག་བརྙན་ནང་གསལ་ཡོད་པ་རེད། འདིའི་སྐོར་བཀྲ་ཤིས་དབང་ཕྱུག་ལགས་དང་པ་སངས་དོན་ལྡན་ལགས་གཉིས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་སྒྱུ་རྩལ་བ་དང་སྙན་ངག་མཁན། རྩོམ་སྒྲིག་པ་ལྕེ་ནག་ཚང་རྡོ་རྗེ་ཚེ་རིང་ངམ་སྨྱུག་མིང་ལ་ལྗང་བུ་ལགས་ཞུ་བ་ཁོང་གིས་བཟོ་སྐྲུན་གནང་བའི་བོད་ནང་དུ་གཏེར་ཁ་སྔོག་འདོན་གྱི་ཚོང་འབྲེལ་དང་འབྲེལ་བ་ཡོད་པའི་དངོས་བྱུང་ལོ་རྒྱུས་ཁག་ཕྱོགས་སྒྲིག་པར་ལེན་གནང་བའི་གློག་བརྙན་རྡོ་སྐས་ཅེས་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་རེས་གཟའ་ཟླ་བའི་དགོང་མོ་སྔོན་འགྲོའི་གཟིགས་འབུལ་གནང་སོང་། 好像是暂时的4亿万年以前的。 གློག་བརྙན་དེའི་ནང་དུ་གཙོ་བོ་བོད་ནང་དུ་གཏེར་ཁ་སྔོག་འདོན་གྱི་ཚོང་ལས་ལ་གཉེར་བའི་རྒྱ་མི་དང་ས་གནས་བོད་མིའི་དབར་ལ་ཚོང་ཤག་སྒྲིག་སྟངས། ད་ག་ནང་བཞིན་བོད་མིའི་ངོས་ནས་བླ་མ་ཞིག་གི་འགན་འཁྱེར་ནས་གཏེར་ཁ་སྔོག་སའི་ས་ཚིགས་འཚོལ་ཞིབ་དང་། ས་ཆ་དེ་དག་གཏེར་ཁ་སྔོག་འདོན་བྱེད་མཁན་གྱི་ཚན་པ་ཁག་ལ་ཚོང་འགྲེམས་བྱེད་པའི་བརྒྱུད་རིམ་ཁྲོད་ཀྱི་གློག་བརྙན་གྱི་ལས་གཞི་ཆ་ཚང་ལེགས་གྲུབ་མ་བྱུང་བའི་དུམ་ཚན་དང་པོ་དེ་སྐར་མ་70་ཅན་ཞིག་ཏུ་ཕྱོགས་སྒྲིག་གནང་སྟེ་གཟིགས་འབུལ་གནང་སོང་། བོད་མི་ཙམ་དུ་མ་ཟད། ནུབ་ཕྱོགས་པའི་མི་རིགས་མང་དག་ཅིག་ཕེབས་ནས་དྲི་བ་དྲིས་ལན་སྐབས་སུ་བོད་ནང་གི་བོད་མིའི་ལྟ་ཕྱོགས་དང་སྒྲུང་གཏམ་དེའི་མཇུག་འབྲས་མེད་དུས་དེའི་སྐོར་སོགས་ལ་བཀའ་འདྲི་ཞུས་པ་དེ་འདྲ་ཡང་བྱུང་སོང་། སྐབས་དེར་ལྗང་བུ་ལགས་ཀྱིས་འདི་ག་འགྲེལ་བརྗོད་གནང་ཡག་ལ། མི་སེར་རང་གིས་ད་ཁོར་ཡུག་གཏོར་བརླག་བྱས་པ་རེད་ཟེར་ན་བྱས་པ་རེད་ཟེར་གྱི་ཡོད་མ་རེད་ཟེར་ན་ཡོད་མ་རེད་ཟེར་ཞེ་དྲག་དེ་ཐུགས་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་ན་མིན་ན་བསམ་གྱི་འདུག་ད་ཐུགས་སྣང་བྱེད་ཀྱི་ཡོད་པ་དེ་ག་རེ་རེད་ཟེར་ན་ད་ངས་འདི་རྗེས་ལ་ཡོང་གི་རེད། དཔེ་མཚོན་ན་གློག་བརྙན་ནང་ལ་གཏེར་ཁ་སྔོག་ས་དང་འཁྲིས་དེ་ལ་རྫས་འགྱུར་དང་དེ་ཚོ་སེམས་ཅན་ལ་དུག་ཕོག་ནས་ཤི་གི་ཡོད་པ་དང་ཨ་ནི་མི་ལ་ན་ཚ་བྱུང་གི་ཡོད་པ་དེ་འདྲའི་བྱུང་བས་ན་ཨ་ནི་གཞི་ནས་ཅིག་དེ་བྱེད་ཀྱི་ཡོད་རེད། ཨ་ནི་ཡང་ཏོག་ཙམ་ཐག་རིང་པོ་གྲོང་པ་དེ་ཚོ་ཡིན་ན་ད་ཁོང་ཚོ་ཅིག་ན་ཤ་ཅིག་མིན་འགྲོ་ཟེར་ཅིག་མི་སེར་རང་གི་ངོས་ནས་དེ་འདྲའི་འདུ་ཤེས་དེ་ཡོད་ན་མིན་ན་བསམ་གྱི་འདུག་ད་ང་ཚོ་དེ་འདྲའི་བཟོ་ཡ་དེ་ཚོ་མི་སེར་གྱི་འདུ་ཤེས་དེ་སྐྱེ་ཡ་ད་དེ་ཚོ་སྐོར་ལ་ཅིག་ཁྱེད་རང་གི་ཁོར་ཡུག་དེ་འདྲའི་རེད་ཟེར་ཅིག་སོ་སོའི་ངོས་འཛིན་ཐོབ་ཡ་འདྲ་པོ་ཅིག་ཆགས་མེད་འགྲོ་བསམ་གྱི་ཡོད། ཁོང་གིས་མུ་མཐུད་འགྲེལ་བརྗོད་གནང་བ་གཞིར་བཟུང་བྱས་ན། གློག་བརྙན་དེའི་ནང་གི་བོད་པའི་བླ་མ་དེ་ཡིས་བརྒྱུད་རིམ་དེའི་ཁྲོད་དུ་འབར་རྫས་གས་གཏོར་གྱི་ནང་དུ་འབུ་ཡི་ཚེ་སྲོག་མང་དག་ཅིག་མེད་པ་བཟོ་རྒྱུའི་ཉེན་ཚབས་གཟིགས་ནས་ལས་གཞི་དེ་ནས་ཕྱིར་འཐེན་གནང་ཡོད་པ་དང་། ད་ལྟའི་ཆར་གློག་བརྙན་དེའི་ནང་དུ་གཏེར་ཁ་སྔོག་འདོན་དང་འབྲེལ་བ་ཡོད་པའི་ལས་དོན་གནང་མཁན་གྱི་མི་སྣ་དེ་དག་བལ་ཡུལ་ནང་དུ་ཕྱིར་ཐོན་གནང་ཐུབ་པ་བྱུང་ཡོད་པ་རེད། ད་རིན་པོ་ཆེ་འདི་ལ་གཏེར་ཁ་མཚམས་ལ་མཚམས་བཞག་སོང་། དེ་ཚོང་དེ་རྒྱབ་གི་མེད་ཟེར་ནས། ནས་ཁོ་རང་གི་ཕ་ཡུལ་ནས་ད་གྲོང་ཚོ་མི་དེ་ཚོ་ཁྲིད་ནས་རྐྱང་ཕྱག་འཚལ་གྱི་ལྷ་ས་བར་དུ་གཙུག་ལག་ཁང་ལ་དེ་བྱས་ནས་མཚམས་བཞག་སོང་། ཁོ་རྒྱུ་མཚན་ག་རེ་ཡིན་ཟེར་ན་གཏེར་ཁ་དེ་སྔོག་ནས་སྦོམ་དང་དེ་ཚོ་བཤགས་ན་འབུ་དང་དེ་ཚོ་བསད་ཀྱི་འདུག་ཟེར། དེ་ཡིན་གསུངས་སོང་། ད་དེ་དངོས་གནས་ག་རེ་ན་ཧ་གོ་མེད། ལྗང་བུ་ལགས་ཀྱིས་བཟོས་པའི་དངོས་བྱུང་གློག་བརྙན་དེའི་ནང་དུ་ཚོང་པ་མི་སྐྱ་ཞིག་དང་དེ་བཞིན་བླ་མ་སྤྲུལ་སྐུ་ཞིག་གིས་གཏེར་ཁ་སྔོག་འདོན་གྱི་ལས་ལ་གཉེར་བ་ཞིག་དངོས་བྱུང་བརྙན་པར་བཀོད་པ་དེ་ནི་ཕྱོགས་གཅིག་ནས་བལྟས་ན་བོད་པའི་བླ་སྤྲུལ་ཞིག་གིས་རྒྱ་ནག་ནང་དུ་བོད་ཀྱི་གཏེར་ཁ་དབོར་འདྲེན་ལ་རྒྱབ་རྟེན་ལྟར་གནང་རྒྱུ་ཞིག་ཆགས་ཡོད་ཀྱང་། དོན་དངོས་སུ་ལྗང་བུ་ལགས་ཀྱིས་འགྲེལ་བརྗོད་གནང་བ་གཞིར་བཟུང་བྱས་ན། དོན་དངོས་སུ་རྣམ་འགྱུར་མི་འདྲ་བ་ཞིག་ཏུ་མཐོང་སྲིད་པའི་ཉེན་ཚབས་ལ་ཡང་བརྩི་མཁན་ཡོད་པ་དང་། དེ་ཡང་སྤྲུལ་སྐུ་དེ་ཡིས་གཏེར་ཁའི་ས་གཞི་ཚོང་འགྲེམས་བྱེད་པའི་ལས་གཞིའི་ནང་དུ་མཉམ་འབྲེལ་བྱས་པ་དེ་ནི་ས་གནས་བོད་མི་ཚོར་ཁེ་ཕན་བླང་ཐུབ་པའི་ཐོག་ལ་འབད་བརྩོན་བྱས་པའི་ཆ་ཤས་ཤིག་ཀྱང་རེད་བཞག་བོད་ཀྱི་ལུང་པ་ག་ས་ག་ལ་དེ་གཏེར་ཁ་ཕལ་ཆེར་གཏེར་ཁ་མེད་པའི་ལུང་པ་ཕལ་ཆེར་མི་འདུག་གསེར་གཅིག་པོ་ཡིན་ན་ད་མདོ་སྨད་རྒྱུད་ལ་ཡིན་ན་ཁམས་ཡིན་ན་དབུས་གཙང་ཡིན་ན་དཔེ་དེ་མང་པོ་འདུག་ད་དེ་གཞན་དག་གི་ལྕགས་རིགས་དེ་ཚོ་ཕལ་ཆེར་གཏེར་ཁ་མེད་པའི་ལུང་པ་མེད་པ་བཟོ་ཅིག་ཆགས་འདུག་བྱས་ཙང་དེ་ད་ཁྱབ་ཆེན་པོ་ཡོད་ཀྱི་རེད། དེ་ནས་ང་ཅིག་དེ་འདི་ལ་འདུག་འདི་ལ་མང་པོ་བཤད་མེད། ག་རེ་ཟེར་ན་ང་རང་གི་དེ་གཙོ་བོ་དེ་མི་དེ་ཚོ་འཚོ་བ་དང་མི་དེ་ཚོ་སྒྲུང་བརྒྱབ་ནས་ཨ་ནི་དེ་རྒྱབ་ལྗོངས་དེ་ལ་ཅིག་གཙོ་བོ་དེ་ངའི་མི་འདམ་ཡ་དེ་རིན་པོ་ཆེ་དེ་དང་གཞན་དག་ཚོང་པ་དེ་གཉིས་ཁོ་གཉིས་གཅིག་ཁ་ཁུ་སིམ་པོ་བྱས་གཅིག་དཔེ་ཆོབ་ཚ་པོ་བྱས་སྒྲུང་ནང་ལ་ཅིག་སྙིང་རྗེ་པོ་ཆགས་འགྲོ་བ་བྱས་ཙང་ངས་དེ་ཚོ་ལ་བསམ་བློ་བཏང་ནས་བཟོས་པ་ཡིན། ཅིག་དམིགས་བསལ་གྱི་གཏེར་ཁ་གི་སྐོར་ཟེར་དེ་ང་ཞིབ་འཇུག་བྱེད་མྱོང་མེད། ཡིན་སོང་། Jangula, just as a background, Jangula is from Amdo area in Tibet. རྩ་བའི་སྤྱིར་ནགས་ཚང་རྡོ་རྗེ་ཚེ་རིང་ལགས་ཀྱི་ངོས་ནས་སྔགས་པ་དང་མཚོ་སྔོན་པོ། ཨ་ནེ་ལ་ཤམ། དེ་བཞིན་དབྱར་རྩྭ་དགུན་འབུ་དང་འབྲེལ་བའི་ཁོར་ཡུག་དང་འབྲེལ་བ་ཡོད་པའི་དངོས་བྱུང་གློག་བརྙན་ཁག་རིམ་པར་བཟོ་སྐྲུན་གནང་ཡོད་པ་རེད། དེ་བཞིན་རྡོ་རྗེ་ཚེ་རིང་ལགས་ཀྱི་སྨྱུག་མིང་ལ་ལྗང་བུ་ཞེས་པའི་ངོ་བོའི་འོག་ནས་སྙན་རྩོམ་མང་པོ་བྲིས་ཡོད་པར་དབྱིན་སྐད་ཚུད་པའི་སྐད་ཡིག་དུ་མའི་ནང་དུ་ཕབ་སྒྱུར་ཡང་ཞུས་བཞག་ཐུགས་རྗེ་ཆེ་གནང་། སྤྱིར་ནགས་ཚང་རྡོ་རྗེ་ཚེ་རིང་ལགས་ཀྱིས་བཟོས་གནང་པའི་གློག་བརྙན་དེའི་གི་ཨ་ནི་མ་འོངས་མཇུག་འབྲས་འདི་དུམ་བུ་གཉིས་པ་ཅིག་བཟོ་སྐྲུན་གནང་བའི་ཐོག་ནས་ཨ་ནི་མ་འོངས་པ་ཕྱོགས་སྒྲིག་ཡག་པོ་ཞིག་ཡོང་ཡག་ཐོག་ལ་ཁོ་རང་གིས་རེ་བ་གནང་གི་འདུག་ལ། ཨ་ནི་མ་འོངས་པ་མང་ཚོགས་ནང་ལོགས་ལ་ཡིན་ནའི་འགྲེམས་སྤེལ་གནང་ཡག་གི་འདུག་ཐུགས་རེ་དང་ཐུགས་འདོད་ཡང་འདུག་ཅེས་ཞུ་ཡ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་ཨ་ནི་པར་པ་དང་ཨ་ནི་ཅིག་པར་ལེན་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་ཡོད། ཨ་མི་རི་ཀས་རྒྱ་ནག་ནས་ཨ་མི་རི་ཀའི་ནང་ནང་འདྲེན་བྱས་པའི་དངོས་ཟོག་ཁག་ལ་སྒོ་ཁྲལ་སྤོར་ཆ་བྱེད་རྒྱུའི་འཆར་གཞིར། རྒྱ་ནག་གཞུང་གིས་ཕྱི་ཟླ་4པའི་ཚེས་4ཉིན་ཨ་མི་རི་ཀའི་ཅ་དངོས་ཁག་ཅིག་ལ་སྒོ་ཁྲལ་བརྒྱ་ཆ་25འགེལ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ད་ཆ་ཡུལ་གྲུ་གཉིས་དབར་ཚོང་དམག་འབྱུང་རྒྱུའི་ཉེན་ཁ་ཆེན་པོ་ཡོད་པར་གནད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་བཞིན་ཡོད་པ་དང་། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀས་དངོས་ཟོག་ཁག་ཅིག་གི་ཐོག་སྒོ་ཁྲལ་སྤོར་རྒྱུའི་གསལ་བསྒྲགས་བྱས་པ་ཙམ་ལས་དུས་ཚོད་གཏན་འབེབས་བྱས་མེད་པ་རེད། ཡང་འདིས་ཡུལ་གྲུ་གཉིས་ཀས་ཚོང་ལས་ཀྱི་གྲོས་མོལ་བྱ་འདོད་ཡོད་པའི་རྣམ་འགྱུར་བསྟན་པ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་འདུག་ཕྱི་ཟླ་4པའི་ཚེས་4ཉིན་རྒྱ་ནག་གཞུང་གིས་ཨ་མི་རི་ཀའི་དངོས་ཟོག་ཐད་སྒོ་ཁྲལ་སྤོར་རྒྱུའི་ཁོངས་སུ་མོན་སྲན་དང་སྣུམ་འཁོར། གནམ་གྲུ་དང་རྫས་འགྱུར་གྱི་རིགས་སོགས་ཡོད་ཅིང་། ཨ་མི་རི་ཀ་དང་རྒྱ་ནག་དབར་ཕྱོགས་གཉིས་པོའི་དངོས་ཟོག་ནང་འདྲེན་ཐོག་སྒོ་ཁྲལ་སྤོར་རྒྱུའི་འུད་སྒྲོག་གི་གཏམ་བཤད་ཆེན་པོ་བྱེད་བཞིན་པའི་སྐབས་དེར། ཨ་མི་རི་ཀའི་མ་ཤའི་ཁྲོམ་རའི་གནས་བབ་ལ་དོ་ཕོག་ཆེན་པོ་བཟོ་བཞིན་ཡོད་པ་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ་དེང་སྐབས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བིར་ཕྱི་ཟླ་3པའི་ཚེས་31ནས་འགོ་འཛུགས་བྱས་ཡོད་པ་དང་། ཕྱི་ཟླ་4པའི་ཚེས་12མཇུག་སྒྲིལ་བྱ་རྒྱུ་ཡིན་ཞིང་། རྩེད་འགྲན་ཉིན་ལྔའི་གནས་ཚུལ་ཞིག་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ད་ལོ་ཕྱི་ལོ་2018ལོར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་བོད་མིའི་གཞིས་ཆགས་ཀྱི་རྩེད་ཐང་གསར་བ་འདིའི་ནང་ལོགས་ལ་ཟླ་བ་སྔོན་མའི་ཕྱི་ཚེས་31ཉིན་ནས་དབུ་འཛུགས་གནང་རྗེས། ཟླ་བ་འདིའི་ཕྱི་ཚེས་10བར་ཉིན་གྲངས་11རིང་། རྒྱ་གར་ལྷོ་བྱང་དབུས་གསུམ་ས་གནས་འདྲ་མིན་ཁག་དང་དེ་བཞིན་བལ་ཡུལ་དང་། ཁེ་ན་ཌ་བཅས་ནས་ཁྱོན་རྐང་རྩེད་སྤོ་ལོའི་རུ་ཁག་19མཉམ་ཞུགས་ཀྱིས། སྡེ་ཚན་ཁག་དྲུག་ཏུ་ཆ་བགོས་ཀྱིས་རུ་ཁག་ནང་ཕན་ཚུན་བར་འགྲན་བསྡུར་གནང་སྟེ། ད་རིང་ཕྱི་ཚེས་4འགྲན་བསྡུར་ཉིན་ལྔ་པའི་བར་གྱི་གནས་སྟངས་སྐོར། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་རྡོ་རྗེ་ལགས་སུ་བཀའ་འདྲི་ཞུས་སྐབས། ཁོང་གིས་ངོ་སྤྲོད་གནང་ཡ་ལ། གཙོ་བོ་དེ་ད་དེ་འདྲ་ཡིན་བརྒྱད་རེད། འདི་རེད། བརྒྱད་ཡར་སླེབས་ཀྱི་ཡོད་རེད། ཀོ་ཊར་ཕའི་ནལ་སླེབས་པ་ལ་ཊིམ་བཞི་ཞིག་མེ་ཆི་ང་ཚོ་བཞི་ཆགས་ཀྱི་ཡོད་རེད། བརྒྱད་སླེབས་ཀྱི་ཡོད་རེད། ཨ་ནི་མོན་གྷོ་བྱས། དམག་མི་བྱས། སྒང་ཏོག་བྱས། གོ་ལ་དྷ་ལ་དང་ད་ལྟ་ལྡི་ལི་གཉིས་དེ་ཐག་ཆོད་རྒྱུ་རེད། འདི་ནས་ཕར་ཕྱོགས་མོན་འདི་ག་ས་ཏི་ཏི་ཨེ་འདི་བྱས། འདུག་བྱས་ནས་གང་ལྟར་ཊིམ་དྲུག་དེ་ད་ལྟ་ཐག་ཆོད་ཚར་རེད། དྲུག་ནས་ད་ལྷག་མ་དེ་ད་ལྟ་གཉིས་དེ་ཐག་ཆོད་ཡ་ལ་ཡང་ང་ཚོ་རིམ་པ་འདིའི་ནང་ལོགས་ལ་བརྒྱ་ཆ་བསྡུར་དགོས་ཞིག་ཆགས་འདུག་ར། ལགས་སོ། ཨ་ནི་ད་ལྟ་རྩེད་འགྲན་ཉི་མ་ལྔ་གནང་བའི་ནང་ལོགས་ནས་གཅིག་ཕམ་ཁ་བྱུང་བྱས་མར་ཐོན་པ་དེ་ག་འདྲ་ག་འདྲ་བྱུང་བ་རེད། རུ་ཁག་ ད་རུ་ཁག་དེ་ཕན་པའི་ཐོན་པ་དེ་ནང་ལ་ཐོག་མ་དེ་ཀོ་ཏི་ཀ་རི་ཁོ་རང་ཚོ་ཉིན་དེ་རུ་ཁག་གསར་པ་རེད། ཁོང་ཚོ་མར་ཐོན་འགྲོ་གི་རེད། ཨ་ནི་ཕལ་ཆེར་ཨེག་སམ་བྷོ་ཊ་དེ་ཕལ་ཆེར་མར་ཐོན་འགྲོ་གི་རེད། ཨ་ནི་ད་ལྟ་ཏི་ཏི་ད་ལྟ་དེ་ཊི་སི་ཝི་དང་ལྡི་ལི་བར་དེ་ད་ལྟ་ཐག་ཆོད་རྒྱུ་ཡིན། ད་ལྟ་ཁོང་དེ་ད་ལྟ་མེ་སི་འདི་ནས་ཐག་ཆོད་འགྲོ་གི་རེད། ཨ་ནི་ཀོ་ཏི་ཀ་རི་དེ་ཕལ་ཆེར་མར་ཐོན་ཚར་རེད། ཨ་ནི་ཊི་ཊི་ཨེལ་བི་དང་ཆུ་གསུམ་དེ་གཉིས་ཁོང་ཚོ་ད་ལྟ་ཆ་ལ་ཐོན་པ་མར་ཐོན་པ་འགྲོ་གི་རེད། ད་གཉིས་པ་དེ་ང་ཚོ་རྗེས་ལ་ཐག་ཆོད་འགྲོ་ར། འདས་པའི་ལོ་ཤས་ནས་བཟུང་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་དྲ་རྒྱའི་བརྒྱུད་ལམ་ནས་ཐད་ཀར་རྒྱང་སྲིང་ཞུས་པ་དང་ཆབས་ཅིག་རྩེད་འགྲན་གྱི་ལས་རིམ་ཁག་ཞིབ་ཚགས་པོའི་སྒོ་ནས་འགྲེལ་བཤད་གནང་གི་འདུག་ལ། དེ་ཡང་འདས་པའི་ལོ་གསུམ་ཙམ་གྱི་རིང་རྩེད་འགྲན་དེའི་འགྲེལ་བཤད་སྐྱོན་གནང་མཁན་མོན་གྷོ་འདོད་རྒུ་གླིང་ནས་ཡིན་པ་བསྟན་འཛིན་ཚེ་རིང་ལགས་ཀྱིས་གསུང་ཡ་བྱས་ན། རྩེད་འགྲན་དེ་ཕྱོགས་མང་པོ་ཞིག་གི་ཐོག་ནས་ཡར་རྒྱས་ཀྱི་རྣམ་པ་ཡོད་པའི་གཟིགས་ཚུལ་འགྲེལ་བརྗོད་གནང་གི་འདུག་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེན་པོ་འདུག་ཨ་ནི་ཊི་ཨེན་ཨེ་སི་དང་ས་གནས་ས་ཐོག་གི་རྩེད་རིགས་ཚོགས་ཆུང་གི་ཨ་ནི་ཕྱག་རོགས་གནང་མཁན་ཚང་མ་ལོག་གིས་ཊོར་ན་མེན་ཊི་འདི་དཔེ་གལ་ཆེན་པོ་འདྲ་བོ་ཞིག་བརྩི་གི་འདུག་ཨ་ནི་ཅིག་གཙོ་བོ་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མ་ཡུམ་གྱི་དྲན་རྟེན་ཆགས་ཀྱི་ཡོད་རེད། ཨ་ནི་འདི་སྒང་ལ་རྩེད་མོ་ཨེ་སི་ཨ་པོ་རོ་ཕེ་ཤན་ཁོ་རང་ཚོ་སི་རི་ཡས་ལེན་གྱི་འདུག་ཨ་ནི་ད་ལྟ་ང་ཚོ་ཀོ་ནི་ཧྥ་ལ་གི་བོད་པའི་རྐང་རྩེད་རུ་ཁག་རྩེ་ག་འགྲོ་གི་ཡོད་ས་རེད། བྱས་ཙང་དེ་དེ་བཞིན་གྱི་གོ་སྐབས་མང་པོ་ཅིག་ད་ཅིག་ཐོབ་ཡ་དང་རྩོད་ཡ་ཡིན་དེ་ཡོད་རེད། ཨ་ནི་འདི་མཚོན་རྟགས་ཡག་པོ་ཅིག་རེད་བསམ་གྱི་འདུག་དེ་མིན་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་རུ་ཁག་སོ་སོའི་ཕྱོགས་གཏོགས་ཀྱི་བོད་མི་ཚོས་རྒྱབ་སྐྱོར་གྱི་ཆེད་གཟིགས་མོར་ཕེབས་པ་དང་། ཡང་ཁག་ཅིག་རྐང་རྩེད་སྤོ་ལོའི་དོན་གཉེར་ཡོད་མཁན་དང་མེད་མཁན་བོད་མི་རྒན་གཞོན་སྣ་ཚོགས་ཤིག་ཡོད་པ་ལས། བོད་མི་བགྲེས་སོང་དགུང་ལོ་90ལ་སོན་པ་ཞིག་གིས་སྣང་བ་སྐྱིད་སྐྱིད་ཀྱིས་ཉིན་ལྟར་རྩེད་འགྲན་དེ་གཟིགས་མོར་ཕེབས་གནང་གི་འདུག་ཨ་ནི་ཚ་བ་ཚ་བ་མི་འདུག་འོ་བརྒྱལ་མི་འདུག་དེ་ཞུ་ཡས་ཉིན་གུང་ཚ་བ་ཚ་གི་འདུག་ཨ། མི་འདུག་མི་འདུག་ད་རྒྱུན་དུ་མི་འདུག་ད་འོ་བརྒྱལ་ད་དེ་འདྲ་ག་ཡེ་མི་འདུག་སྐྱིད་ཐག་ཆོད་པས་ལ། ཟ་ཡ་འདུག་འཐུང་ཡ་འདུག་གོན་ཡ་འདུག་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་འདི་ལས་སྐྱིད་པ་ད་བཙལ་ཡ་མི་འདུག་ད། པཱ་ལགས་འདི་རྐང་རྩེད་སྤོ་ལོའི་གི་འགྲོ་སྟངས་དེ་ཚོ་ཡག་པོ་མཁྱེན་གྱི་ཡོད། ཨོ། ཧ་གོ་གི་མེད་པ། ཨ་ནི་ག་འདྲ་ཟེར་གྱི་ཡོད། ལ་ང་བལྟས་པ་ནི་ཞེ་རྗེ་མོ་མགོ་ཚོས་གི་མེད་ལ། ག་འདྲ་ཟེར་གྱི་ཡོད་ཨ་ནི། ད་ག་ད་གོ་འགྲོ་འགྲོ་ཟེར་ཨ་ནི་བལྟས་པ་རེད་མ་གཏོགས་ད་མི། དེ་རེད་མ་གཏོགས་མགོ་ཚོས་གི་མེད་ལ། ཨ་ནི་ག་འདྲ་འདུག་པཱ་ལགས་ཀྱི་དེ་རུ་ཁག་དགའ་ཤོས་ག་རེ་ཡིན་པས་དེའི་ནང་ལོགས་ནས། ད་རུ་ཁག་དགའ་ཤོས་ག་གི་ཡིན་ནོ་མགོ་ཚོས་གི་མི་འདུག་ད། འདི་ཚེས་6་ཉིན་རིམ་པ་དང་པོའི་རྩེད་འགྲན་གྱི་ཉིན་མཐའ་མ་དེ་ཡིན་པ་དང་། དེ་རྗེས་ཕྱི་ཚེས་7་དང་8་ཉིན་རྩེད་འགྲན་རིམ་པ་གཉིས་པའི་ནང་རྩེད་འགྲན་པའི་རུ་ཁག་བརྒྱད་བར་འགྲན་བསྡུར་གནང་སྟེ། རིམ་པ་གསུམ་པའི་རྩེད་འགྲན་དེ་ཕྱི་ཚེས་9་ཉིན་རུ་ཁག་བཞི་ནང་ཕན་ཚུན་བར་འགྲན་བསྡུར་གནང་སྟེ། མཐའ་མ་ཕྱི་ཚེས་10་ཉིན་རྩེད་འགྲན་པའི་རུ་ཁག་རྩེ་ཕུད་སོན་པ་གཉིས་བར་འགྲན་བསྡུར་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་ཞུས་ཚར། གཟའ་འཁོར་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པའི་ཐོག་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2014་ཟླ་བ་6་པའི་ཚེས་5་ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་རིགས་ན་གཞོན་རྣམས་ལ་ནང་ཆོས་ངོ་སྤྲོད་གནང་སྐབས། ང་ཚོས་འཛམ་གླིང་སྤྱི་ལ་ཕན་ཐོགས་དང་གསར་གཏོད་བྱ་ཐུབ་པའི་བསམ་བློ་ཞིག་གཏང་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། བྱས་ཙང་ང་རང་ཚོ་དཔལ་ནཱ་ལེནྡྲའི་སྔར་གྱི་གཙུག་ལག་སློབ་གྲྭ་ཆེན་པོ་འདི་ནང་ལ་དེའི་ཚེ་དེའི་དུས་ཀྱི་རྒྱ་གར་ལ་ཡོད་བསྡད་པའི་ཤེས་ཡོན་ཆ་ཚང་ཅིག་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ལྟ་ད་ང་རང་ཚོ་དུས་རབས་21་པ་དེ་དུས་རབས་20་པ་དང་དུས་རབས་21་པའི་ནང་དེ་ལ་ཡ་ད་ང་ཚོ་བོད་པ་ཁ་ཐུག་སྐྱོ་པོ་ཞེ་དྲག་རེད། ད་སོ་སོའི་ལུང་པ་བྲལ་བཙན་བྱོལ་བ་ཆགས་ད་སྐྱོ་པོ་ད་ཞེ་དྲག་རེད། ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་ཡ་ད་ཧ་ལས་པའི་ད་དཀའ་ངལ་མི་རབས་ནས་མི་རབས་མྱོང་བསྡད་དགོས་ཡ་ཅིག་གི་དཀའ་ངལ་ཞེ་པོ་ཆགས་བསྡད་དུས་ཙང་ནས། ཡིན་ན་ཡང་ང་རང་ཚོ་སེམས་ཞུམ་པ་མེད་པ་བྱས། སེམས་སྤོབས་པ་སྐྱེས། སྤྲོ་བ་སྐྱེས། ང་རང་ཚོ་ཕ་མེས་ཀྱི་ནས་མར་ང་ཚོ་བོད་ཀྱི་མེས་པོ་དམ་པ་ཚོས་སྐུ་ལས་བསྐྱོན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་རིག་གནས་རླབས་ཆེན་པོ་ཅིག་གི་དུས་ད་ལྟ་བར་དུ་ཉར་ཚགས་གནང་ནས་ཡོད་བསྡད་པ་འདིའི་ཐོག་ནས་ད་ང་ཚོ་འཛམ་བུ་གླིང་སྤྱི་ལ་ཡ་ང་ཚོ་ཞབས་འདེགས་ག་འདྲ་ཞིག་སྒྲུབ་ཐུབ་འདུག་ག། ཕན་ཐོགས་ག་འདྲ་བྱེད་ཐུབ་འདུག་ག། ཅིག་བསམ་བློའི་འགྲོ་སྟངས། རིག་གནས་སློབ་སྦྱོང་བྱེད་སྟངས། ང་ཚོ་གསར་གཏོད་ག་འདྲ་བྱེད་ཐུབ་ཡག་འདུག་ག། གསར་གཏོད་བྱེད་ཡག་གི་རྒྱུ་ཆ་འདུག་ག། རྒྱུ་ཆ་ཡོད་བསྡད་པ་དེ་ད་བེད་སྤྱོད་བྱས་བྱས་ད་གསར་གཏོད་བྱེད་ཐུབ་པ་ཞིག་འདི་བསམ་བློ་བཏང་ན་ཡག་པོ་འདུག་ག། བྱས་ཙང་བ་ད་ང་ཚོས་དེ་རྟགས་གསལ་བཏང་ཡག་ཟེར་མཁན་དེ་ཚོ་གྲས་དེ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཤེས་སོང་ང་། འདི་གཅིག་ང་ལབ་སྙིང་འདོད་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་དཔལ་ནཱ་ལེནྡྲའི་མཁས་པའི་དགེ་ཕྲུག་ཡིན་པའི་ཆ་ནས་མཁས་བཙུན་བཟང་གསུམ་ལྡན་པ་ཞིག་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཐོགས་མེད་སྐུ་མཆེད། དེ་ཡི་དེ་ཐོགས་མེད་སྐུ་མཆེད་ཡབ་སྲས་དེ་ཡི་དེ། ལྟ་བའི་ཆ་ནས་སེམས་ཙམ་པའི་ལྟ་བ་གཙོ་བོ་གནང་གི་ཡོད་རེད། དེ་ཁོ་རང་མི་ཐུགས་བསྐྱེད་སྨོན་ལམ་དང་ཡོངས་གྲགས་ཀྱི་ད་སྐབས་བབ་རུ་ཁོ་རྣམ་རིག་པའི་ལྟ་བ་གསུང་ཡག་དེ་ཆགས་ཀྱི་ཡོད་རེད། ཐོགས་མེད་རང་ལུགས་དང་དབུ་མ་པའི་ལྟ་བ་རེད་བསྡད་པ་དེ་གསལ་པོ་ཞེ་དྲག་རེད། རྒྱུད་བླ་མའི་རྒྱུད་ལ་མཐོང་འགྲེལ་ནང་ལ་གསལ་པོ་ཞེ་དྲག་འདུག་ག། ད་དེ་འདྲ་རེད་ཤག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་དགེ་རྒན་དེ་ཚོའི་ད་དགེ་ཕྲུག་ཡིན་པ་ཡིན་དུས་ཙང་ནས་ཏན་ཏན་མཁས་བཙུན་བཟང་གསུམ་འཛོམས་པ་ཟེར་ཡ་ཅིག་ང་ཚོ་བྱེད་དགོས་ཡ་རེད་ཤག། དེ་ཡོང་བ་ལ་རྒྱུ་སྒྲུབ་དགོས་རེད་མ་གཏོགས། སློབ་སྦྱོང་ཟེར་མཁན་མ་བྱས་པ་ཞིག་འབྲེལ་ཡོད་ཀྱི་གཞུང་འདི་དུ་སློབ་སྦྱོང་མ་བྱས་པ་བྱས་བྱས་མཁས་བཙུན་བཟང་གསུམ་འཛོམས་པ་ཡོང་ཐུབ་ཀྱི་མ་རེད་པ། ད་དེ་འདྲ་ཡིན་དུས་འདི་ཡིན་གཅིག་མིན་གཅིག་ཀྱང་ཚང་མ་ལ་དགོངས་པ་བཞེས་ཨ། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ནས་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཀམ་པུ་ཊར་འཕྲུལ་རིག་དང་མཉེན་ཆས་སོགས་ཀྱི་ཐོག་ནས་ལས་དོན་གསར་གཏོད་མང་དག་ཞིག་གནང་བཞིན་ཡོད་ལ། དམིགས་བསལ་སྨོན་ལམ་གྱི་བོད་ཀྱི་ཡིག་གཟུགས་དང་། སྨོན་ལམ་ཚིག་མཛོད་ཆེན་མོ། སྨོན་ལམ་བོད་རྒྱ་ཚིག་མཛོད་ཆེན་མོ། འབྱུང་རྩིས་ཨུཏྤལ་སྔོན་པོ། བརྡ་སྤྲོད་དང་སྒྲ་གདངས་ཞིབ་འཇུག། ཀམ་པུ་ཊར་ནས་རང་འགུལ་གྱི་ཐོག་ནས་སྒྲ་སྒྱུར་འབྱུང་ཐབས་ཀྱི་ཞིབ་འཇུག་ལས་དོན་མང་དག་ཞིག་སྤེལ་བཞིན་ཡོད་པ་རེད། དེ་རིང་གི་ལས་རིམ་འདིའི་ནང་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་དང་ལྷན་དུ། ཁོང་རྣམ་པའི་ཞིབ་འཇུག་གི་ལས་དོན་གཅིག་དང་དམིགས་བསལ་སྒྲ་སྒྱུར་ལས་དོན་དང་འབྲེལ་བའི་སྐོར་བཀའ་མོལ་ཞུ་གི་ཡིན། དགེ་བཤེས་བློ་བཟང་སྨོན་ལམ་ལགས། ང་ཚོའི་སྒྲ་འཇུག་ཁང་ནང་ལ་ཕེབས་པར་ཐུགས་རྗེ་ཆེ། བཀའ་དྲིན་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོའི་ལས་དོན་ཐོག་ལ་བར་སྐབས་ནས་དེ་ནི་ང་ཚོ་རྒྱུན་སྤྱོད་རང་གི་ཆེད་དུ་ ཅིག་ལས་ཁུངས་ནང་ལ་ད་རྣམ་པ་ཚོས་བཟོས་གནང་པའི་ཅིག་བོད་ཀྱི་ཡིག་གཟུགས་རེད། ད་ནང་བཞིན་ཚིག་མཛོད་ཆེན་མོ་དང་དེ་འདྲས་མང་པོ་ཅིག་ང་ཚོས་བེད་སྤྱོད་བྱེད་བྱེད་པ་རེད། ཡིན་པ་ཡིན་ནའི་ད་རྣམ་པ་ཚོས་ལས་དོན་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ། ཡིན་དུས་དེང་སང་ཐོན་གསར་ཤོས་རྣམ་པ་ཚོས་ཅིག་ཞིབ་འཇུག་གི་ལས་དོན་གསར་ཤོས་ཅིག་ག་རེ་གནང་གི་ཡོད་ན། ནོ། ད་ང་ཚོ་ད་ལྟ་ཞིབ་འཇུག་གི་ལས་དོན་ཐོན་ད་གསར་ཤོས་འདྲ་གཅིག་དེ། ད་ཞིབ་འཇུག་རང་གི་རང་བཞིན་དེ་ང་ཚོ་ད་ལྟ་ལེག་སི་ཀོ་གྷ་ར་ཕི་ཟེར་བ་ད་ཚིག་མཛོད་རིག་པའི་གཞུང་ལུགས་དེ་ང་ཚོས་ཧ་ལམ་ཞིབ་འཇུག་ད་ལོ་ཁ་ཤས་བྱས་ནས་གང་འཚམ་ད་ཡག་པོ་ཆགས་བྱས། ལོ་འདི་ནང་ལ་ང་ཚོ་དེ་གི་ད་བོད་ཀྱི་ཚིག་མཛོད་རིག་པའི་གཞུང་ལུགས་ཀྱི་དཔེ་ཆ་ཅིག་ད་ང་ཚོ་ལོ་འདི་ནང་ཕལ་ཆེར་བཀྲམ་ཐུབ་ཡ་ཅིག་རེད། གཉིས་པ་དེ་ད་ང་ཚོ་ད་ལྟ་དེ་དཔེ་མཛོད་རིག་པ། Library Management System ད་Library Science ཟེར་གི་འདུག་གོ། དེའི་ཐོག་ལ་ཡང་ང་ཚོ་ད་ཞིབ་འཇུག་བྱས་བྱས། འདི་ད་ནང་ཝཱ་ར་ཎ་སི་དང་ང་ཚོ་མཉམ་འབྲེལ་བྱས་ཁོང་རྣམ་པས་ང་ཚོ་ཕྱག་རོགས་ཞེ་དྲག་གནང་ཡོད་རེད། དེ་བྱེད་དུས་ད་ད་ལོ་ང་ཚོ་ཡང་དེ་རྗེས་སྟོན་ཐུབ་ཀྱི་ཡོད་རེད། བོད་ཀྱི་དཔེ་མཛོད་རིག་པ། འདི་དགེ་བཤེས་ལགས་ད་ལྟ་དཔེ་མཛོད་རིག་པ་ཟེར་ན་ག་རེ་རེད་ད། ད་འདི་རེད། དཀར་ཆག་རིག་པ་ཟེར་ནའི་འདྲ་གི་འདུག Library Science ཟེར་གི་འདུག་གོ་ཨིན་ཇི་ག་ད་གཙོ་བོ་དཔེ་མཛོད་ཀྱི་ནང་ལོགས་ལ་དཔེ་མཛོད་བདག་པོ་རྒྱབ་ཡ་དང་དཀར་ཆག་བཅུག་ཡ་དང་། ཨ་ནི་དེའི་གི་སྡེ་ཚན་ད་དབྱེ་བསྡུ་བྱེད་ཡ་དང་། ད་དེ་ཆ་ཚང་ང་ཚོ་ད་ལྟ་བོད་ཡིག་སྒང་ལ་ད་ཆ་ཚང་བརྗོད་ཡ་མ་རེད་ག་དེ་ང་ཚོ་ལས་ཀ་ཅིག་ད་ཧ་ལམ་ལོ་དེ་ནང་ལོགས་དེའི་ལས་ཀ་དེ་ཅིག་མཇུག་འགྲོ་ཞིག་ཏུ་འགྲོ་དགོས་རེད། ཨ་ནི་དེ་ནས་ད་ང་ཚོ་གསར་ཤོས་རོ་ཅིག་དེ་ད་ལྟ་སྒྲ་སྒྱུར་བྱེད་ཡ་སྐོར་ལ། ད་ང་ཚོ་ཉེ་ཆར་ཅིག་ད་ང་ཚོ་ཡིག་སྒྱུར་བྱེད་ཡ་ལ་དང་པོ་དེ་ད་དཀའ་ངལ་ཆེ་རོ་ཅིག་དེ། ད་དོན་སྒྱུར་འདྲ་བོ་ཡིན་ན་ད་ཁོ་ཞུ་ཞུ་ཅིག་མིང་བཏགས་སྟངས་ཙམ་མ་གཏོགས་ཡང་ཞུ་ཅིག་མ་རེད། ཡིན་ན་སྒྲ་སྒྱུར་དེ་ཡང་མི་ཅིག་ལས་སླ་བོ་ཡིན་པ་གང་ཞིག་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་སྒྲ་སྒྱུར་གསུང་དུས་ཙམ་པ་སྒྲ་ཐད་ཀར་སྒྱུར་ཡ་ལ་ལ་དེ་བྱེད་དུས་ཁོ་མི་གཅིག་གིས་དེ་རིང་བྲིས་པ་དང་སང་ཉིན་བྲིས་པ་དེ་འདྲ་གི་མི་འདུག་ད་ང་ཚོ་དེ་བྱེད་དུས་ད་དེ་ངེས་པར་དུ་ཅིག་དགོས་ཀྱི་ཟེར། ང་ཚོས་ད་སྒྲ་སྒྱུར་བྱེད་སྟངས་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་སྒང་ལ་ད་ང་ཚོས་ད་ཅིག་ཞིབ་འཇུག་བྱས་བྱས་ཅིག་གྲུབ་འབྲས་རོ་གང་ལ་གང་འཚམ་ཅིག་ལ་ཐོན་ཏེ། ད་ལྟ་འདི་སྒྲ་སྒྱུར་གསུང་དུས་ཙམ་པ་སྒྲ་སྒྱུར་འདི་སྐད་ཡིག་གཞན་དག་ནས་བོད་ཡིག་དང་བོད་སྐད་ནང་ཚུར་སྒྲ་སྒྱུར་བྱུང་བྱས་གསུང་གི་ཡོད་རེད། ག་འདྲས་རེད། ལགས་ལགས་ད་རེད། ད་ང་ཚོ་དེ་ད་ལྟ་ང་ཚོས་ཞིབ་འཇུག་བྱས་གཅིག་དེ་དེ་རེད། དབྱིན་ཇིའི་གི་སྒྲ་གདངས་ད་ཇི་མ་ཇི་བཞིན་བོད་ཡིག་སྒང་ལ་ཅིག་ཕབ་དགོས་རེད་བ། དཔེར་ན་ཅིག་ས་ཆ་གི་མིང་རེད། ཨ་ནི་མི་དེ་འདྲའི་གི་མིང་རེད། ད་དེ་འདྲའི་གི་རིགས་ཅིག་བོད་ཡིག་སྒང་ལ་ཕབ་ན་ད་ག་འདྲས་སེ་ཕབ་དགོས་རེད་ཟེར་ལབ་དུས་ཙང་ནས། ད་ང་ཚོ་གཅིག་བྱེད་དུས་ད་ཁོ་ལས་སླ་བོ་རེད་ཞིག་རེད་བ། ད་བོད་ཡིག་སྒང་ལ་སྒྲ་ཕབ་པའི་ལས་སླ་བོ་རེད་ཞིག་རེད། གཅིག་བྱེད་དུས་རྙོག་དྲ་ཚ་བོ་ཞེ་པོ་ཅིག་མི་སོ་སོ་རེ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 ་སོ་སོས་ཀྱི་ད་ག་རེ་ཟེར་དགོས་རེད། གང་དྲན་དྲན་གང་གོ་གོ་རེ་ཞིག་འདུག་སེ་བྲིས་བཞག་པ་ཅིག་གི་ཐོག་ནས་ང་ཚོ་གཅིག་གྱུར་མེད་པ་དང་དཀའ་ངལ་རྙོག་དྲ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ལགས་རེད། དེ་ཡིན་དུས་ཙམ་པ་ད་གཅིག་གྱུར་གསུང་ཡ་དེ་རྙོག་དྲ་ཏོག་ཙམ་དཀའ་ངལ་ཆེན་པོ་རེད་བ། དཔེར་ན་བོད་ཡིག་གི་ཐ་སྙད་འབྲི་སྲོལ་ལ་ད་གཅིག་གྱུར་མེད་པའི་དཀའ་ངལ་ཆེན་པོ་ཡོད་རེད། ཡིན་དུས་སྐད་ཡིག་གཞན་དག་ཅིག་ནས་ཚུར་བོད་ཡིག་ནང་ལ་བྲིས་ཡ་དེ་ལ་ཨ་ལས་སྔོན་ལ་ད་སྐད་ཡིག་ག་རེ་ལ་ཆ་བཞག་དགོས་རེད། ཨ་ནི་སྒྲ་གདངས་གཅིག་པོ་ལ་ཆ་བཞག་གི་ཡོད་ན་ཨ་ནི་སྐད་གདངས་ཅིག་གི་བོད་ཀྱི་ས་ཁུལ་མ་འདྲ་མ་འདྲ་བ་ལ་ཡ་ད་སྐད་གདངས་མ་འདྲ་ཡོད་རེད། ཡིན་དུས་ཙམ་པ་ཅིག་རྣམ་པ་ཚོས་ད་འདི་འདྲས་གཏན་འབེབས་གནང་གི་ཡོད་དུས་ཙམ་པ་ཨ་ནི་ཡང་ཁོ་ཅིག་སྒྲིག་གཞི་ཅིག་གཏན་འབེབས་བྱེད་ཡུལ་གྱི་སྒྲིག་གཞི་ཅིག་བཟོས་ན་ག་འདྲས་གནང་ཡོད་རེད། ད་དང་པོ་དེ་ང་ཚོ་དེ་རེད། ད་དབྱིན་ཇིའི་སྐད་རེད་བ། ད་ཁོ་དབྱིན་ཇིའི་སྐད་ལབ་ནས་ཁོ་དབྱིན་ཇིའི་སྒྲ་གདངས་དེ་ལུང་པ་སོ་སོ་མ་འདྲ་མ་འདྲ་ཡོད་རེད་བ། ཁོ་དཔེར་ན་ཅིག་བྷི་ཊི་ཤི་གི་ཅིག་ཡོད་རེད། ཨ་རི་ཡོད་རེད། རྒྱ་གར་ཡོད་རེད། དེ་ནས་དེང་སང་དེ་ཆ་ཡི་ན་ཨིང་ལིཤ་ཟེར་དེ་དེ་འདྲ་འདུག་བ། ཁོ་དེ་བཞིན་དུ་མ་འདྲ་མ་འདྲ་ཡོད། ད་ང་ཚོས་གཞི་བཞག་ས་དེ་དེ་རེད། ཨ་རི་གི་དབྱིན་ཇི་གི་སྒྲ་གདངས་དེ་གཞི་ལ་བཞག་ད་དེ་མ་ཚད་གཅིག་བྱས། ཚུར་བོད་ཡིག་སྒང་ལ་ཕབ་དུས་ད་Standard Tibetan ཟེར་ནས་མི་འདུག་གང་ལྟར་དབུས་སྐད། ད་དབུས་ཀྱི་སྒྲ་གདངས་དེ་གཞི་ལ་བཞག་བྱས། ད་དང་པོ་དང་པོ་ང་གཉིས་འདི་གཏན་འཁེལ་བཟོས་པ་རེད། འདི་ཁྱད་ཆོས་ག་རེ་ཡོད་རེད་ལ། དཔེར་ན་ད་ཨ་མི་རི་ཀའི་སྒྲ་གདངས་འདི་དེང་སང་ཀམ་པུ་ཊར་འཕྲུལ་རིག་གི་ནང་ལོགས་ལ་དབྱིན་ཇི་ཁོ་རང་ཚོས་མ་དགའ་ཞེ་པོ་བྱེད་ཀྱི་རེད། དཔེར་ན་ཝིན་ཌོ་སོགས་ཅིག་གི་བེད་སྤྱོད་བྱས་པ་ཡིན་ན་ཁོ་ཡིག་ཐོན་ཡ་ཐོག་མ་དེ་ཨ་མི་རི་ཀའི་དབྱིན་ཇི་འབྲི་སྟངས་དེ་ཐོན་ཡོང་གི་འདུག་ཨ། ཡིན་དུས་ཡང་ད་ཅིག་འཕྲུལ་རིག་དེ་ཚོ་ཨ་མི་རི་ཀའི་ནང་ཁ་སོ་རེད། ད་མཉེན་ཆས་དེ་ཚོ་མང་པོ་ཅིག་ཨ་མི་རི་ཀ་ནས་བཏོན་གྱི་ཡོད་ཙང་ཡིན་པ་ཡིན་ན། ཨ་ནི་ཡང་ཅིག་གི་དབུས་སྐད་རང་ལ་ཡང་རང་སོ་བོད་སྐད་ཀྱི་ནང་ནས་ནི་ཅིག་གི་དབུས་སྐད་ཀྱི་གདངས་ལ་ཡང་རང་སོ་བཞག་གནང་ཡ་དེ་ག་རེ་ཡིན་ན་རྒྱུ་མཚན། ད་ཨ་རི་གི་སྒྲ་གདངས་བཞག་དགོས་དེ་ད་གཙོ་བོ་དེ་རེད། ད་དེང་སང་ཅིག་གི་འཕྲུལ་ལས་ཀྱི་ཐ་སྙད་མང་ཆེ་བ་ཅིག་དེ་ཁོ་རང་བཞིན་གྱི་ཨ་རི་ཆགས་འགྲོ་གི་འདུག་གོ། དེ་བྱེད་དུས་ཡང་ང་ཚོ་དེ་འབྲེལ་བ་ཅིག་ཆགས་ཀྱི་འདུག་རྩ་བའི་ད་ཁོ་འདི་ཡག་ག་རེད་དེ་སྡུག་ག་རེད་ཟེར་ད་ང་ཚོ་ལ་གལ་དམིགས་བསལ་གྱི་ལྟ་གྲུབ་གལ་ཡོད་མ་རེད། དེ་ནས་དབུས་སྐད་བཞག་དགོས་དེ་དེར་ད་ང་ཚོ་ཅིག་ད་ང་ཚོ་ཨ་ལེ་སྔོན་དང་པོ་གང་རང་ཅིག་གི་ཆ་ཚང་ཡོངས་སུ་རྫོགས་པ་ཅིག་བཟོ་ཐུབ་ཀྱི་མ་རེད་པ། ད་ཁོ་དེ་བྱེད་དུས་ད་ང་ཚོ་བོད་ཀྱི་དབུས་ལབ་དུས་ད་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཆོས་དང་རིག་གཞུང་དང་ཆབ་སྲིད་ད་ག་རེ་བྱེད་ནའི་ཁོ་དབུས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། འདི་འདྲ་སོང་ཙང་ད་ང་ཚོ་སྔོན་ལ་དབུས་སྐད་སྒང་ལ་ཅིག་བཟོས། ཨ་ནི་མ་འོངས་པ་བྱུང་བ་ཡིན་ན་ནི་ཡང་ཁོ་ སྐད་བྱེ་བྲག་པ་དེ་འདྲ་སྒང་ལ་བཟོ་ཐུབ་ན་ཡག་པོ་ཆགས་ཀྱི་རེད་བ་ལ། འདི་དགེ་བཤེས་ལགས་སྤྱིར་བཏང་མི་ད་འདི་ཚོ་དེང་སང་འཕྲུལ་རིག་གི་དུས་ཚོད་འདི་སྒང་ལ་ཡ་འཛམ་བུ་གླིང་གི་ད་སྐད་ཡིག་དང་དེ་དག་མང་པོ་ཞེ་པོ་ཅིག་ཀམ་པུ་ཊར་གྱི་ནང་ལོགས་ཚུར་ཚུད་ཐབས་དང་དེ་འདྲ་ཅིག་འདུག་འདི་གནད་འགག་ག་རེ་ཡོད་རེད། གལ་ཏེ་བོད་ཡིག་འདི་བོད་སྐད་བོད་ཡིག་འདི་ཚོའི་ནང་ལ་ཡ་སླེབས་མ་ཐུབ་ན་སྐྱོན་རེ་ཅིག་ག་རེ་ཡོད་རེད། ད་འདི་རེད། གཅིག་སྐད་ཡིག་དེ་བེད་སྤྱོད་བཏང་ད་སྔས་མ་འདྲ་བོ་བྱས་ན་ང་ཚོ་འདིར་བ་ཅིག་སོ་སོ་ས་ཁུལ་ལུང་ཁུལ་ལ་བསྡད། ཨ་ནི་སོ་སོའི་ཕ་མ་ཚོས་ཀྱི་ད་ག་རེ་བཤད་ཀྱི་ཡོད་ན་མེད་ན་སྤུ་གུ་ཚོ་ལ་དེ་ཅིག་སློབ་སྦྱོང་རག་ཡ་དང་ད་ཐ་ན་ཅིག་རིག་གཞུང་དང་ཅིག་བསམ་བློ་བཏང་སྟངས་ཚང་མ་དེ་ཁོ་སོ་སོའི་མི་ཚང་དང་འབྲེལ་བསྡད་མཁན་ཆགས་ཀྱི་ཡོད་རེད་བ། ད་དེང་སང་ང་ཚོ་དེ་ཅིག་སྤུ་གུ་བྱས་ན་ཡིན་གཅིག་མིན་གཅིག་ངེས་པར་དུ་སློབ་གྲྭ་འགྲོ་དགོས་ཡ་དང་། ཨ་ནི་ལྷག་པར་དུ་ད་དེང་སང་དེ་བརྡ་འཕྲིན་གྱི་བརྒྱུད་ལམ་དེ་སླེབས་དུས་ད་ག་བ་ཡིན་ནའི་དེ་གང་ཚོད་དེ་འདྲའི་ཅིག་གློག་གི་ཅིག་ཡང་ན་ཁ་པར་རེད། ཡང་ན་དེ་འདྲའི་ཊི་ཝི་བཟོ་འདྲ། ཡང་ན་དེ་ནས་མེད་དེ་འདྲའི་ཅིག་ནང་ལ་མ་བསྒྱུར་བ་ལ་ཁོ་སྐད་ཡིག་དེ་བེད་སྤྱོད་བཏང་ས་ཧ་ལམ་མེད་པའི་བཟོ་འདྲ་ཞིག་ལྷག་པར་དུ་ད་དེང་སང་དེབ་པར་རྒྱབ་པའི་པར་ཁང་མང་པོ་ཞིག་ཁོ་རང་བཞིན་གྱིས་སྒོ་ཁོ་རང་བརྒྱབ་འགྲོ་གི་འདུག་ཁོ་དེ་བྱེད་དུས་ད་ང་ཚོས་སྐད་ཡིག་བེད་སྤྱོད་བཏང་སའི་ད་ཁོར་ཡུག་རུ་གཙོ་བོ་རུ་ཞིག་དེ་གློག་གི་བརྒྱུད་ལམ་དེ་བྱས། ད་ཁོ་ད་བརྡ་འཕྲིན་ཟེར་གི་རེད་བ། ང་ཚོ་IT་གི་བརྒྱུད་ལམ་དེ་བྱས་ཆགས་ཡོང་ཙང་ནི་ད་བོད་སྐད་དེ་དེའི་ནང་ལོགས་ལ་ཏག་ཏག་ཅིག་འགྲོ་མ་ཐུབ་པ་ཡིན་ན་ད་ཧ་ལམ་མི་མང་ལ་ད་ཞུ་ཞུ་དེ་འདྲའི་གི་དཀའ་ངལ་ཆེ་ཆེ་ཞུ་འཕྲད་ཀྱི་རེད་དྲན་གྱི་མི་འདུག་མི་མང་ཁོ་ག་བ་སྟབས་བདེ་ཡོད་ན་ཁོ་འགྲོ་བཞག་གི་རེད། དཔེར་ན་ང་ཚོ་དབྱིན་ཇི་མ་ཤེས་པ་ཡིན་ནའི་ཁ་པར་དེ་བེད་སྤྱོད་བཏང་ཐུབ་ཀྱི་རེད་བ། ད་ཁོ་ཡིན་ནའི་ཁོ་གཅིག་གི་ལམ་ཁ་ག་གཅིག་ནེམ་ནས་འགྲོ་བཞག་ནས་འགྲོ་ཐུབ་ཀྱི་རེད། ཡིན་ན་ཡང་ཁོ་སྐད་ཡིག་དེ་མ་འགྲོ་བ་ཡིན་ན་ད་སོ་སོའི་སྐད་ཡིག་དང་རིག་གཞུང་དང་ཚང་མ་རྦད་དེ་སྡེབ་གཅིག་ལ་ད་ཉམས་ཡ་ད་ལྷག་པར་དུ་ཞེ་པོ་ཅིག་མགྱོགས་རུ་འགྲོ་གི་ད་ཁོ། དཔེར་ན་འདི་གསུང་དུས་ཙམ་པ་ད་བོད་ཡིག་ད་ལྟའི་ཚད་གཞི་ལ་ད་བོད་ཕྱི་ནང་གཉིས་ཀ་ནས་རྣམ་པ་ཚོ་ཕལ་ཆེར་ད་བཙན་བྱོལ་ནང་ལ་གཅིག་གི་བོད་ཡིག་དང་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཐོག་ནས་བརྡ་འཕྲིན་ནང་ལོགས་ལ་ཡ་ད་ཕྱག་ལས་གནང་མཁན་ཤུགས་ཆེ་ཤོས་རྣམ་པ་ཚོ་ཡིན་གྱི་རེད། ད་བོད་ནང་ལོགས་ལ་དེ་འདྲ་མང་པོ་ཡོད་རེད། ཡིན་དུས་ཙམ་པ་གཅིག་སྐད་ཡིག་གི་ཚད་གཞི་འདི་ད་ལྟ་གསུངས་པ་ནང་བཞིན་བྱས་ད་གཅིག་གློག་ཀླད་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་ཚད་མཐོ་ལོས་ཅིག་སླེབས་ཡོད། གཅིག་བེད་སྤྱོད་བྱེད་ཡ་ཡིན་པ་ཡིན་ནའི་རེད། ཡང་མིན་ན་ཁོ་ཕ་གི་ནང་ལ་བསགས་བཞག་ཡ་ཡིན་པ་ཡིན་ནའི་རེད། གཅིག་གི་འདི་འདྲས་ཀྱི་ཐོག་ད་ག་དུ་བ་ལ་information storage་འདི་གཅིག་ན་ཟེར་གྱི་འདུག་ཡིན་དུས་འདི་གཅིག་ཚད་གཞི་འདྲ་མ་སོན་མཐོ་ལོས་ཡོད་རེད། སྤྱིར་བཏང་བྱས་ན་ཡག་ཐག་ཆོད་རེད་བཤད་འདུག་ད་ང་ཚོས་ཅིག་ཡོངས་གྲགས་རེད་བཤད་པ་ཡིན་ན་ད་ཅིག་བོད་མི་ས་ཡ་དྲུག་ཅིག་རེད་བ། ད་དེ་ཡང་ང་ད་ཨ་ནི་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ང་ཚོའི་སོ་སོའི་སྐད་ཡིག་ཕ་མའི་སྐད་ཡིག་བོད་སྐད་ཡིན་རྒྱུར་བྱས་ཟིན་ན་ད་ས་ཡ་8་ཙམ་ཅིག་རེད་བ་ཁོ། ཨ་ནི་དེ་གི་གྲངས་འབོར་དང་དཔེར་ན་ང་ཚོ་ད་ལྟ་ཚིག་མཛོད་དང་དེ་འདྲའི་ཕྱི་ལོགས་ལ་བཀྲམ་བཞག་ཅིག་གི་ད་བེད་སྤྱོད་བཏང་གི་གྲངས་འབོར་ལ་བལྟས་པ་ཡིན་ན་གང་ལ་གང་འཚམ་ཤུགས་ཆེན་པོ་ཞིག་རེད་ཤག་ཁོ། ཡིན་ནའི་ད་ཁོ་ང་ཚོས་ཅིག་ས་ཁུལ་ལུང་ཁུལ་མང་པོ་ཞིག་ལ་ཡང་ཁོ་མཐུན་རྐྱེན་མ་འཛོམས་ཡ་དང་དེ་འདྲའི་མང་པོ་བྱས་རོ། ཡིན་ནའི་ཡང་བོད་པ་ཚོ་དེ་དེང་སང་ག་རེ་ཟེར་དགོས་རེད། ཅིག་ཡི་གེ་ཤེས་མིན་ལ་མ་ལྟོས་པའི་སྐད་འཕྲིན་དང་ད་དུ་བ་བེད་སྤྱོད་བཏང་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཞིག་ཆགས་བཞག་གོ། དེ་བྱུང་དུས་ཁོ་རང་བཞིན་གྱི་ཡང་ཁོ་སྐད་ཡིག་དང་འབྲེལ་བ་རོ་ཅིག་ཆགས་བསྡད་ཀྱི་འདུག་ད་འདི་སྨོན་ལམ་ཚིག་མཛོད་བེད་སྤྱོད་གནང་མཁན་ད་འདི་སྨོན་ལམ་ཚིག་མཛོད་ད་རྣམ་པ་ཚོས་ཚིག་མཛོད་ཆེན་པོ་གསུངས་པ་འདི་ནང་ལ་ཡང་དབྱིན་ཇི་དང་བོད་ཡིག་དེ་ཡོད་རེད། ད་ནང་བཞིན་ཡང་རྣམ་པ་ཚོས་བོད་ཡིག་གཅིག་པོ་གི་ཚིག་མཛོད་ཆེན་མོ་བཏོན་གནང་བ་རེད། དཔེར་ན་འདི་ཚོ་ད་རྣམ་པ་ཚོས་བེད་སྤྱོད་བྱེད་མཁན་དཔེར་ན་མཉེན་ཆས་ཕབ་ལེན་འདི་འདྲས་ཀྱི་ཐོག་ནས་བེད་སྤྱོད་བྱེད་མཁན་གྲངས་འབོར་ཅིག་གསུང་བ་ཡོད་ན་ག་ཚོད་ཅིག་བྱུང་ཡོད་རེད། ད་ང་ཚོ་གསལ་པོ་ཧ་གོ་ཡ་ཅིག་དེ་རེད། ད་ང་ཚོ་ཀུ་ཤུ་གི་ཁ་པར་དང་ལག་པ་འཁྱེར་ཡ་ཅིག་རེད་བ་ཁོ། འདི་གཉིས་ནང་ལོགས་ལ་ད་ས་ཡ་2་དང་འབུམ་4་སྨོན་ལམ་ཚིག་མཛོད་ཆེན་མོ་ད་བོད་ཡིག་ཁ་བྱང་ཡིན་རྒྱུ་ཚིག་མཛོད་དེ་རེད། འདི་ཧ་ལམ་ད་བོད་པ་དང་འབྲེལ་བ་མེད་མཁན་ཞིག་བེད་སྤྱོད་བཏང་གི་མ་རེད་བ་ཁོ། བོད་ཡིག་ཁ་བྱང་ཅིག་རེད། དེ་འདྲ་ཞིག་ཆགས་ཀྱི་འདུག་དེ་མིན་པའི་ད་ང་ཚོ་སྤྱིར་བཏང་གི་སྨོན་ལམ་ཚིག་མཛོད་ཆེན་པོ་འདྲ་ཆ་བཞག་པ་ཡིན་ན་ཝིན་ཌོ་སི་ནང་ལོགས་ལ་བཟོས་ཡོད་རེད། མེག་ཨིན་ཊོ་ཤི་ཡོད་རེད། ད་དེ་ཅིག་མང་པོ་ཅིག་ཡོད་རེད་བ་ཁོ། ཡིན་ནའི་དེ་ཅིག་ད་ཁོ་ཅིག་དྲ་རྒྱ་མ་འདྲ་མ་འདྲ་སྒོ་ནས་ཕར་ཚུར་ཅིག་བཞག་ཡ་དང་ཕབ་ལེན་བྱེད་འགྲོ་གི་འདུག་གསལ་པོ་ཆགས་ཀྱི་མི་འདུག་ཁོ། ཨ་ནི་ཀུ་ཤུའི་ཁ་པར་འདྲ་བོ་ཆ་བཞག་པ་ད་དངོས་གནས་ད་ང་ཚོས་ཕལ་ཆེར་གཅིག་བྱས་ན་མི་རིགས་གཅིག་ནང་ནས་ཀུ་ཤུ་ཁ་པར་བཏང་མཁན་བེད་སྤྱོད་བཏང་མཁན་མང་ཤོས་རོ་ཞིག་བརྒྱ་ཆ་རོ་ཞིག་བཏོན་པ་ཡིན་ན་བོད་པ་ཆགས་ཡས་ཅིག་རེད་དོ། ང་ཚོ་བོད་པ་ས་ཡ་6་ནང་ནས་ཀུ་ཤུའི་ཁ་པར་གསལ་པོ་ཞིག་ཧ་གོ་ཡ་ཅིག་ས་ཡ་2་དང་འབུམ་4་ལྷག་ད་ལྟ་འདི་ནང་མ་བཅུག་མཁན་གང་ལ་གང་འཚམ་ཡོད་རེད་པ། ད་ལྟ་དེ་རྣམ་པ་ཚོས་འདི་ཚོའི་མཉེན་ཆས་ནང་ལ་བཏོན་བཞག་པ་ལྟར་ན་ཚིག་མཛོད་དང་འདི་ཚོ་དཔེར་ན་འབྲུག་གི་ནང་ལོགས་ལ་རེད། ད་ནང་བཞིན་ཡང་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ཅིག་གི་བོད་ཡིག་དོ་སྣང་བྱེད་མཁན་ད་བལ་ཡུལ་དང་དུ་བ་ས་ཆ་འདི་འདྲས་བེད་སྤྱོད་བྱེད་མཁན་ག་ག་ཚོད་ཡོད་མེད་རྣམ་པ་ཚོ་མཁྱེན་གྱི་ཨ་ཡོད་ཡིན་ན། ཧ་གོ་གི་རེད། ཆ་ཚང་ཧ་གོ་གི་རེད། ད་དཔེར་ན་ད་ང་ཚོའི་ཨེབ་སི་ཊོར་གྱི་རྒྱབ་ལོགས་ལ་ཁོ་རང་ཚོའི་ལུང་པ་ག་བ་ནས་བྱུང་ཡོད་མེད། ཨ་ནི་དཔེར་ན་ད་ང་ཚོ་འདི་འདུག་ཟེར་ན་ཨང་དང་པོ་དེ་བོད་ནང་ལོགས་རེད། ཨ་ནི་གཉིས་པ་དེ་རྒྱ་གར་རེད། ཨ་ནི་དེ་གསུམ་པ་དེ་ཨ་རི་རེད་ཤག་ཨ་ནི་བཞི་པ་དེ་ཕལ་ཆེར་ཐའེ་ཝན་འདྲ་བ་ཆགས་ཀྱི་འདུག་གོ། དེ་ནས་འབྲུག་གི་ནང་ལ་ག་རེ་ཡོད་རེད་ད། དེ་བྱས་དུས་ཁོ་ལུང་པ་ག་བ་ནས་ད་རྐང་གཅིག་ལས་ཤོད་མེད་ནས་ཁོ་ལམ་སང་དེ་ལྟ་ཡ་ཡོད་རེད་བ། རྣམ་པ་ཚོ་འདི་འདྲའི་བརྡ་འཕྲིན་གྱི་ཐོག་ལ་ད་ཕྱག་ལས་གནང་ཞིབ་འཇུག་གནང་དེ་དཔེར་ན་དགེ་བཤེས་ལགས་ཀྱི་ལོ་རྒྱུས་སོགས་ཅིག་ཞུས་པ་ཡིན་ན། དང་པོ་བོད་ནས་ཕེབས། ད་ད་ལོ་ཕལ་ཆེར་ལོ་25་ཕེབས་ཀྱི་ཡོད་ས་རེད་བ། བོད་ནས་ཚུར་ཕེབས་བྱས། ཨ་ནི་ག་ད་ལོ་25འི་གོང་ལ་ཁྱེད་རང་ཀམ་པུ་ཊར་འདི་འདྲའི་འདི་ཡོད་མ་རེད། སྔོན་མ་ང་ཚོ་བཀའ་མོལ་འདི་ཞུས་ཡོད་རེད། འདི་ཁྱེད་རང་ཀམ་པུ་ཊར་རྙིང་པ་ཅིག་ཁྱེད་རང་ར་འདིའི་ནང་ལོགས་ལ་ཡ་ད་ཅིག་ཀམ་པུ་ཊར་གྱི་བྱེད་ལས་དང་འདི་འདྲ་ལ་ཡ་ཅིག་གཟིགས་ཀྱི་གཟིགས་ཀྱི་གནང་བྱས། ད་ཕལ་ཆེར་བོད་པའི་ནང་གི་ད་ཀམ་པུ་ཊར་ཨེག་སི་པར་ཊི་མི་འདུག་ད་འདི་ཅིག་ཀམ་པུ་ཊར་བཟོ་ཡ་བེད་སྤྱོད་བྱས་གཅིག་པོ་མེད་པ། ད་འདིའི་རྒྱབ་ལོགས་ཀྱི་མང་པོ་ཅིག་ལ་ཡ་ཕྱག་ལས་གནང་བསྡད་ནས་སྐོར། ད་ལྟ་ད་བརྡ་འཕྲིན་རང་གི་ཐོག་ལ་ཁྱེད་རང་གི་ཁ་ཚོར་ཕྱག་ལས་གསར་པ་འདི་མང་པོ་གནང་གི་འདུག་ཨང་། ཡིན་དུས་ཅིག་རྣམ་པ་ཚོ་བརྡ་འཕྲིན་སྐོར་ལ་ཡ་འདི་འདི་བྱས་འོ་འདུག་འདི་མ་བྱས་ན་འདི་འགྲིག་གི་མི་འདུག་དགོངས་ཡ་གི་ལས་གཞི་གསར་པ་དེ་འདྲ་ག་འདྲས་རྣམ་པ་ཚོ་ག་འདྲས་རྙེད་གནང་གི་འདུག་རྣམ་པ་ཚོ་ཁྱེད་རང་ཚོར་བྱས་ན་ལས་གཞི་འདིའི་སྒང་ལ་ཅིག་མ་བྱས་པས་ན་འགྲིག་ས་མ་རེད་དགོངས་ཡ་ཐག་ཆོད་ཅིག་ཆ་རྐྱེན་ག་རེའི་ཐོག་ནས་གནང་གི་ཡོད་ན། ད་ང་དེ་རེད། ད་དང་པོ་ང་རང་རེ་བ་ད་ཅིག་རེ་བ་ཞིག་རྒྱབ་དགོས་རེད་བ། ཁོ་དེའི་རེ་བ་དེ། ད་རེ་བ་འགྲུབ་ཡོད་མེད་ད་ཧ་གོ་མ་དེ་ནས་ད་ཅིག་བོད་ཀྱི་སྐད་ཡིག་དེ་ཅིག་མ་ལག་ཆ་ཚང་བ་ཅིག་བརྡ་འཕྲིན་གྱི་བརྒྱུད་ལམ་ལས་ཅིག་ཚང་རོགས་བྱས་ན་བསམ་པ་འདྲ་ཅིག་ང་ཚོས་རེ་བ་དེ་རྒྱབ་རེད་བ། ཁོ་དེ་ཅིག་ད་ཚང་བ་ལ་ག་རེ་བྱེད་དགོས་རེད་ཟེར་ལབ་དེ། ད་དང་པོ་ཡིག་གཟུགས་བཟོ་ཡ། དེ་ནས་ཚིག་མཛོད་བཟོ་ཡ། དེ་ནས་ཅིག་ཡི་གེ་ཞུ་དག་བཏང་ཡ་བཟོ་ཡ། དེ་ནས་ཁོ་ཅིག་སྐད་ཡིག་ཕར་ཚུར་བསྒྱུར་ཡ་བཟོ་ཡ། ད་དེ་འདྲའི་གི་རིམ་པ་རུ་ཁག་མང་པོ་ཞིག་ཁོ་ཚང་དགོས་འདུག་ཁོ། དེ་དུས་ཡང་ཁོ་དེ་རྗེས་སྤང་སྤང་ཕྱིན་ཡོང་ན་མ་གཏོགས་ཁོ་དེབ་གཅིག་ལ་ཡང་ཁོ་བཟོ་བཞག་མེད་དེ་བ་ཞིག་དཔེར་ན་ང་ཚོ་ད་ལྟ་སྨོན་ལམ་ཚིག་མཛོད་ཆེན་པོ་དེ་གི་ལས་གཞི་དེ་ད་ལོ་9་རྗེས་ནས་ལས་གཞི་དེ་རྩ་བའི་ཁོ་འགྲུབ་འགྲོ་གི་རེད། དེ་ཆེད་དུ་ད་ང་ཚོ་ལ་དེ་གཅིག་འདྲ་མི་འདྲ་བཟོ་ཡ་གི་རྒྱུ་ཆ་མང་པོ་ཞེ་པོ་ཅིག་རག་ཡོད། ད་ཁོ་དེ་ཚིག་མཛོད་གཅིག་པོ་མ་རེད་ཁོ། ད་དེ་གི་ཐ་སྙད་ཡིན་ན་རེད། ད་ག་རེ་བྱེད་དགོས་ན་རྒྱུ་ཆ་མང་པོ་ཞིག་ད་སྔོན་མ་ན་ང་ཚོ་དེ་བྱས་པ་ལ་ཅིག་རྒྱུ་ཆ་ཁོ་རང་ཡོད་མ་རེད་བ། ད་ཁོ་གཞི་ནས་འགོ་ནས་འབྲི་དགོས་རེད། ད་དེ་བྱས་ནས་ད་དེ་རྗེས་ཀྱི་གཅིག་གཅིག་ལ་ཕན་འགྲོ་ཅིག་ཐོགས་ཡ་དང་། དེ་ནས་དེ་ག་འདྲ་ཞིག་མཐུད་དགོས་ཀྱི་ཡོད་མེད། ཨ་ནི་དེ་རྗེས་མ་པ་རིམ་པས་རིམ་པས་འགྲོ་ནས་དེ་ལས་ཀ་གཅིག་བྱས་བཞག་པ་དེ་གཞན་པ་ཅིག་ལ་ཁོ་ག་རེ་ཟེར་དགོས་རེད། ཕར་སྦྱར་ནས་ཡང་ཁོ་ཕན་ཐོགས་ཡོང་ཡ། ད་དེ་ཚོའི་སྒང་ལ་ང་ཚོ་ཅིག་བསམ་བློ་རོ་དང་ཚོད་ལྟ་རོ་མང་པོ་ཅིག་བྱས་པ་རེད། གཉིས་པ་དེ་ཡང་ཁོ་ཁ་ཐུག་ཁ་ཐུག་དགོས་ཡ་འདྲ་ཞིག་དཔེར་ན་ང་ཚོ་ད་དཔེ་མཛོད་ཀྱི་མཉེན་ཆས་རེད། དེ་མིན་པའི་ད་ལྟ་ང་ཚོ་ཅིག་ད་རྒྱ་གར་རེད། བོད་ནང་ལོགས་ལ་ཡང་ཅིག་དགོན་པ་ཁག་དང་ལས་ཁུངས་ཁག་ལ་ཅིག་དཔེར་ན་ང་ཚོ་གི་དངུལ་རྩིས་ཀྱི་དེ་འདྲའི་ཐོག་ལ་དཀའ་ངལ་འཕྲད་བསྡད་ཀྱི་རེད་ཁོ། དེ་བྱེད་དུས་ང་ཚོ་ད་ལྟ་འདི་འདྲའི་གི་མཉེན་ཆས་བཟོ་དགོས་རེད། ཨ་ནི་དེ་ནས་ཡང་ང་ཚོ་ཅིག་སྔ་མའི་རིག་གཞུང་རྙིང་པ་ཅིག་གི་ད་ང་ཚོ་ད་ནག་རྩིས་ཟེར་བ་རེད་བ། ཁོ་འབྱུང་རྩིས་སྐོར་དེ་ཅིག་བཟོས་པ་རེད། ད་ང་ཚོ་སྐར་རྩིས་སྐོར་དེ་ང་ཚོ་ཞིབ་འཇུག་བྱེད་འགྲོ་བཞིན་པ་རེད། ཨ་ནི་དེ་ནས་ང་ཚོ་སྒྲ་གི་ད་ལྟ་སྡེབ་སྦྱོར་ཟེར་དེ་དེ། འོ་དེ་ཚོའི་སྐོར་ལ་ད་ང་ཚོས་དེ་ཞིབ་འཇུག་བྱེད་འགྲོ་བར། ང་རང་ཚོ་ཡང་རིག་གཞུང་རྙིང་པ་དེ་གས་ཅིག་སློབ་ཁང་བཟོ་དགོས་ཡ་དང་ཐུབ་ཡ་ཡོད་པ་དེ་གས་ཅིག་བྱས། ཨ་ནི་ཡང་གསར་བ་དེ་ད་ང་ཚོ་ཅིག་སྤྱི་ཚོགས་ཁྱོན་ཡོངས་དགོས་ཡ་རིམ་པ་རིགས་གཅིག་འདུག་ག་ཁོ་དེ་ཅིག་བྱས། ཨ་ནི་ཡང་ཅིག་ཚོགས་སྡེ་སོ་སོ་བྱེ་བྲག་པ་དགོས་ཡ་ཅིག་རིགས་གཉིས་འདྲ་བོ་ཅིག་ཆགས་ཀྱི་འདུག་ག་ཁོ། ཨ་ནི་ཁྱོན་ཡོངས་ལ་ཅིག་བེད་སྤྱོད་ཡོད་པ་དེ་ཅིག་ང་ཚོས་རིན་མེད་རང་ངང་ད་ཞབས་འདེགས་ཞུ་ཡ་བྱས། ཨ་ནི་བྱེ་བྲག་ལ་དགོས་ཡ་དེ་ཚོ་ཡང་ང་ཚོས་མཉམ་འབྲེལ་རོགས་བྱས་བྱས་ཕར་ཚུར། ཁོ་རང་ཚོ་ཅིག་སྤྱི་ཚོགས་ཞབས་ཞུ་སྒྲུབ་འདོད་ཡོད་པ་དང་ཡང་ཁོ་ཅིག་དེ་འདྲའི་མཉམ་དུ་མཉམ་འབྲེལ་བྱས། ང་ཚོ་ལ་ཅིག་དཔལ་འབྱོར་དང་དེ་འདྲའི་གང་ནས་ཡོང་གི་ཡོད་པ་བྱས། ཨ་ནི་ང་ཚོས་མཉམ་དུ་ཁོ་ག་ས་ད་མཉམ་འབྲེལ་རང་གང་ནས་འདུག་སེ་ཅིག་འགྲོ་བསྡད་ཀྱི་ཡོད་ན། དང་པོ་ཡོངས་ཁྱབ་རེ་ཅིག་སྟོན་གནང་ཡ་འདི་ཁྱེད་རང་ད་ལྟ་སྨོན་ལམ་ཡིག་གཟུགས་འདི་ལགས་རེད་བ། ལགས། སྨོན་ལམ་ཡིག་གཟུགས་ཀྱི་དང་པོ་གཉིས་པ་གསུམ་པ་ཟེར། ད་ལགས། འདི་ཁོང་ལ་ཡིག་གཟུགས་གཏན་འཁེལ་ཡོང་མ་ཡོང་སྒང་ལ་ད་དཀའ་ངལ་ཞེ་པོ་ཅིག་ཡོད་རེད། ལགས། འདི་དཔེར་ན་སྨོན་ལམ་གྱི་ཡིག་གཟུགས་འདི་མིས་དོ་སྣང་ཆེན་པོ་ཨ་ནི་ཅིག་གི་བེད་སྤྱོད་བྱེད་ཡ་ཤུགས་ཆེན་པོ་བྱུང་། དེ་འདྲས་དཔེར་ན་འདི་བཟོས་ནས་འདི་བཟོས་གནང་པ་འདི་གི་དཔེར་ན་ཁྱེད་རང་གི་ཕྱག་ལས་ད་ལྟ་བར་དུ་གཞི་རྒྱ་ཆེན་པོ་འཛུགས་གནང་ཡ་འདི་ཚོ་ལ་ཡ་ཕན་ཐོགས་ག་ཚོད་བྱུང་ཡོད་ན། ད་ཅིག་གཞི་ནས་ཁྱེད་རང་གི་བློ་བཟང་སྨོན་ལམ་ལགས་ཟེར་དུས་ངོ་སྤྲོད་བྱུང་ཡ་ཅིག་གི་གནས་ཚུལ་ཆེན་པོ་ཅིག་ད་སྨོན་ལམ་ཡིག་གཟུགས་འདི་ནས་བྱུང་བ་རེད་བ། ལགས་ལགས། ད་ང་ཚོ་དེ་རེད། སྔོན་མ་ད་ང་ཚོས་དང་པོ་བཟོ་དུས་ཕལ་ཆེར་དབུ་མེད་དེ་ཀམ་པུ་ཊར་ནང་རྒྱབ་ཡ་དེ་ཧ་ལམ་ད་ཡོད་མ་རེད་བ། ཕལ་ཆེར་མེད་པ་འདྲ་བོ་རེད། མཐོང་མ་མྱོང་། ཨ་ནི་དབུ་མེད་ཅིག་བཟོ་ཐུབ་ན་བསམ། ད་ང་དང་པོ་དེ་རེ་བ་རུ་བརྒྱབ་རེད། དབུ་ཅན་དེ་ཡོད་རེད་བ་ཁོ། ཨ་ནི་གཞུག་གུ་ང་ཚོས་སྨོན་ལམ་ཕུལ་ཡིན་ཡ་དེ་2004་ནས་ང་ཚོ་དེ་བཟོ་ཐུབ་པ་རེད། ཡིན་ན་ཡང་དེ་ལམ་སང་ཁོ་ཕྱི་ལོགས་སྟོན་ཐུབ་མ་སོང་བ་ཁོ། བྱས་ནས་2005་ལ་ད་ང་ཚོས་སྨོན་ལམ་ཕུལ་ཟེར་དེ་བཀྲམ་རེད། དེ་ནས་གང་ལ་གང་འཚམ་ཕྱིན། གཞུག་གུ་དེ་ད་2008་ཀྱི་སྐབས་ལ་ང་ཚོས་སྨོན་ལམ་བོད་ཡིག་གསུམ་པ་དེ་བཟོས་ནས། ད་གཙོ་བོ་མི་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་འབྱེད་གནང་། དེ་ནས་བཀའ་སློབ་ལམ་སྟོན་ཆ་ཚང་ཞིག་གནང་། དེ་ནས་ང་ཚོ་ག་རེ་ཟེར་དགོས་རེད་ཅིག་ལས་ཀ་གི་འགོ་དང་མ་ཟིན་ནོ་དཔེ་ཆ་ཚང་རེ་ཅིག་ཡག་པོ་བྱས་པ་རེད། དེ་ངས་དེ་རིགས་ཅིག་ང་ཚོས་ ཅིག་ཡག་པོ་ཞིག་འགྲོ་གི་རིགས་གཅིག་གིས་ཡང་དེ་ཅིག་ག་རེ་ཟེར་དགོས་རེད། དགག་པ་རོ་རྒྱབ་མཁན་འདྲ་བོ་དང་དེ་འདྲ་བྱུང་བ་རེད། ད་གང་ལྟར་གོང་ས་མཆོག་གིས་དེ་དབུ་འབྱེད་གནང་། ཨ་ནི་ལམ་སྟོན་འདི་བྱས་གནང་། དེ་འདྲ་བྱས་ནས་དེ་ནས་ང་ཚོས་ག་རེ་ཟེར་དགོས་རེད། ལམ་ཁ་དང་མ་སོང་ན་དཔེ་ཅིག་ཡངས་པོ་རུ་ཞིག་ཆགས་བྱས་ཁོ་སྟབས་བདེ་པོ་ཞེ་པོ་ཆགས་སོང་ང་། དཔེར་ན། ཁྱེད་རང་གི་ཤུགས་རྐྱེན་འདིའི་ཐོག་ནས་ཁྱེད་རང་གསུང་ཡ་ཡོད་ན། དཔེ་དེ་དགེ་འདུན་པ་འདི་ཚོ་ནང་ལོགས་ལ་འདི་འདྲའི་གནང་བསྡད་མཁན་དེ་འདྲ་མང་པོ་འདུག་ཨ། ཅིག་གི་དྲ་རྒྱ་འདི་འདྲའི་གནང་བསྡད་མཁན་ད། དཔེར་ན་ཁྱེད་རང་གི་ཕྱག་ལས་དེ་ཚོ་གནང་བྱས་ད་ཁོ་རིགས་གཅིག་རྐང་འཛིན་བཟོ་འདྲ་ཅིག་ཆགས་པ་རེད། ཡིན་དུས་ཙམ་པ་འདི་འདྲའི་ཐོག་ལ་ཡང་ཅིག་གི་སྤྱི་ཚོགས་ནང་ལ་ཡ་གཞོན་སྐྱེས་ཚོའི་ནང་ལོགས་ལ་ཤུགས་རྐྱེན་ཅིག་ག་ཚོད་ཅིག་ཡོང་གི་ཡོད་ན། བོད་ཡིག་དཔེར་ན་ནམ་རྒྱུན་ཆ་བཞག་པ་ཡིན་ན། དཔེར་ན་ཨའི་ཊི་བརྡ་འཕྲིན་གྱི་སློབ་གྲྭ་ཆེན་པོ་ཅིག་ནས་ཐོན་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་དེ་ལས་ཀ་བྱེད་ས་མེད་པའི་བཟོ་འདྲ་ཞིག་མཐོང་གི་ཡོད་རེད། ད་དཔེར་ན་ཁྱེད་རང་གི་འདི་ཕྱག་ལས་བཟོ་འདྲ་བྱས་པ་ཡིན་ན་མི་ད་བོད་པའི་སྤྱི་ཚོགས་རང་གི་ནང་ལོགས་ལ་ཡ་བོད་པའི་བརྡ་འཕྲིན་དང་འབྲེལ་བའི་ཐོག་ལ་ཡ་ཕྱག་ལས་གནང་ཡ་ཡོད་པ། ལས་གཞི་རྒྱ་སྐྱེད་ཡ་ཡོད་པ། དཔེ་དེ་ལས་ཀ་ཚད་མཐོ་པོ་མང་པོ་བྱས་ཡོད་པ་དེ་གསལ་པོ་མཐོང་གི་ཡོད་རེད། ཡིན་དུས་ཙམ་པ་འདི་འདྲས་ཀྱི་ཤུགས་རྐྱེན་ཞིག་ག་རེ་ཡོང་གི་འདུག་ན་ད་དེ་གསལ་པོ་ད་ཧ་གོ་མི་འདུག་ཡིན་ནའི་ད་ང་རང་ཚོ་གཅིག་བྱས་པ་ཡིན་ན། དཔེར་ན་ད་ལྟ་ང་ཚོའི་ཆེད་དེབ་དེ་གཅིག་བྱེད་དུས་དེ་རྒྱ་ཆེ་རུ་བྱས་ཡོད་རེད། གཅིག་བྱེད་དུས་ད་ག་ཅིག་སྤྱི་བཏང་གི་དཔེ་ཅིག་རྒྱལ་ཁབ་ཡོད་མཁན་གྱི་ལུང་པ་ཞིག་ལ་བལྟས་ན་ད་ག་ཧ་མ་རེད་བ། ད་ག་ཡིན་ནའི་ད་ག་ང་རང་ཚོ་བལྟས་ན་གཅིག་རེད། ཡིན་ནའི་ང་ཚོ་དེ་གཅིག་དཔལ་འབྱོར་གྱི་ཡོང་ཁུངས་ན་རེད། ལས་ཀ་བྱས་ཡིན་ན་རེད། ཚང་མ་ང་རང་ཚོ་བོད་པའི་ནང་འཁོར་བསྡད་པ་མ་གཏོགས་ཡང་ང་ཚོ་དེ་གཅིག་ཕྱི་ལོགས་འདྲ་བ་ཞིག་ལ་ཁོ་ཞེ་པོ་ཞེ་པོ་དེ་སྐད་བྱེད་མཁན་ཡོད་མ་རེད། བྱེད་དགོས་མཁན་མི་འདུག་ཁོ་དེ་གཅིག་འདུག་ཨ་ནི་ཡང་སྐུ་ཞབས་དེ་འདྲས་ད་ལྟ་འདུག་ཡིན་ནའི་དེ་ང་ཚོས་ཅིག་ཤུགས་རྐྱེན་ཐེབས་རེད་ཟེར་ཞུ་ཐུབ་མ་རེད་བ་ཁོ། ཡིན་ནའི་ཅིག་སྐུ་ཞབས་ཀྱི་ནང་ནས་འདི་འདྲས་འདྲ་བོ་ཁ་ཤས་ཅིག་བྱུང་བ་ཡིན་ན། ཡང་ཁོ་སྐུ་ཞབས་དེ་ཡང་མི་ཚང་དང་མ་འདྲ་ཁོ་དུས་ཚོད་མང་ཆེ་བ་རེད་བ་ཁོ། དེ་རེད། བྱེད་དུས་ཡང་དེ་འདྲས་དེ་དུས་ཚོད་མང་པོ་བཏང་དགོས་ས་ཅིག་རེད་འདུག་ཁོ། དང་པོ་ཨ་ལེ་དེ་ཅིག་ཁོ་ལམ་ཁ་རུ་གང་ཤོར་བ་དེ་ལས་སླ་པོ་ཞིག་མི་འདུག་ཁོ། འདི་གང་ལས་ཐུབ་པ་ཡིན་ན་འདི་ནས་ཅིག་ཡག་པོ་ཞིག་འགྲོ་ཐུབ་པ་ཡིན་ན་ཁོ་སྤྱི་ཚོགས་རེད་ཚང་མ་ཕན་ཐོགས་པ་ཅིག་ཡོང་གི་རེད་བ་ལ། དཔེར་ན་དགེ་བཤེས་ལགས་ཁྱེད་རང་ད་ཀམ་པུ་ཊར་གྱི་རིག་རྩལ་ཆེན་པོ་ཡོད་ནས་མི་འདི་འདྲ་མང་པོ་མཉམ་པོ་བཀའ་མོལ་འདི་འདྲ་ཡོང་གི་རེད། ཡིན་དུས་ཙམ་པ་ཁོ་ཚོ་ཕར་ཕྱོགས་དེ་ཕལ་ཆེར་མང་ཆེ་འདི་ཅིག་གི་ལག་རྩལ་དེ་ཚོའི་ཐོག་ལ་སློབ་སྦྱོང་བྱས་པ། ཡང་སློབ་གྲྭ་ཆེན་པོ་ཐོན་པ་ད་འདི་འདྲ་མང་པོ་ཡོད་ཀྱི་རེད། ཁྱེད་རང་འདི་འདྲ་ཡོད་མ་རེད་དེ། ཉམས་མྱོང་རང་གི་ཐོག་ནས་འདི་ཅི་ཙམ་པ་ཅིག་ད་ལྟ་ཁྱེད་རང་ལ་ཡང་མ་འདང་པ་འདི་འདུག་བསམ་ཡ་ད། ཡང་མིན་ན་ཁོ་ཚོ་འདི་ཞེ་པོ་ཅིག་ཡོད་པ་འདྲ་བོ་འདི་འདྲ་གཟིགས་འདུག་ཁོ་ཚོ་ཅིག་ཁོ་ཚོས་ཁྱེད་རང་ལ་ཡང་ལྟ་ཚུལ་ཅིག་ག་འདྲ་ཡོང་གི་འདུག་འདི་རེད་ཤག་ད་ང་ཚོས་གང་ལ་གང་འཚམ་འདི་འདྲའི་མཁས་པ་དེ་འདྲ་ཁ་ཤས་ཐུག་རེད། དེ་མིན་པའི་ད་ང་ཚོ་ད་དཔེར་ན་ཅིག་གུ་གུལ་ལ་སོགས་པ་དེ་འདྲ་གི་མི་ཐུག་རེད། ཁོ་རང་ཚོའི་ངོས་ནས་ལྟ་སྟངས་དེ་དེ་རེད། ད་ང་ཚོ་སྐུ་ཞབས་ཅིག་གིས་ག་ཟེར་དགོས་རེད། ལས་ཀ་དེ་བྱེད་བྱེད་པ་དེ་ཞེ་པོ་ཧང་སང་སང་བྱེད་ཀྱི་འདུག་གཉིས་པ་དེ་ད་ང་ཚོ་དབྱིན་ཇི་དང་དེ་འདྲའི་སློབ་གྲྭ་འགྲོ་ཡ་མ་རེད་པ། ཁོ་དེ་ཞེ་པོ་ཅིག་ཧང་སང་སང་རེ་བྱས་བྱས། དཔེར་ན་ངས་དབྱིན་ཇི་མ་ཤེས་པ་དེ་ཁོ་གཟི་བརྗིད་ཀྱི་བཟོ་འདྲ་ཞིག་ཆགས་འདུག་དེང་སང་ཁོ་དེ་འདྲ་རེ་ཞིག་དངོས་གནས་རེད། དཔེར་ན་དེ་ཀམ་པུ་ཊར་གྱི་ལེང་གུ་ཨེཇ་ཟེར་དེ། ཀམ་པུ་ཊར་གྱི་སྐད་དེ་ཁོ་ད་སྐད་ཡིག་ཟེར་གོ་མ་རེད་པས། དེ་དབྱིན་ཇི་དང་དམིགས་བསལ་འབྲེལ་བ་གང་ཡང་ཡོད་མ་རེད་པ་ད། དཔེར་ན་དེ་ཁྱེད་རང་གིས་ད་ལྟ་དེ་བཀའ་སློབ་འདི་འདྲའི་བཀའ་མོལ་ཞིག་གནང་དུས་གསུངས་སོང་། ཁོ་གློག་ཀླད་ཀྱི་རྒྱབ་ལོགས་ལ་བསྡད་བསྡད་ཡག་གི་དེ་ཁོ་དབྱིན་ཇི་རང་ལ་ཡང་བརྟེན་བཞག་པ་དེ་གང་ཡང་མ་རེད་པ། དེ་དཔེར་ན་ཁྱེད་རང་ད་ལོ་མང་པོ་འདུག་ཕྱག་ལས་གནང་དུས་ཙམ་པ་གློག་ཀླད་དང་འབྲེལ་བའི་ཐོག་ལ་ཡང་ཕྱག་ལས་གནང་ཡག་དེ་རིག་རྩལ་ཅིག་གི་འཕེལ་ཡག་དེ་ག་འདྲས་བྱུང་གི་ཡོད་ན། ད་འདི་ང་ཚོས་འདུག་ད་ཕྱི་ནང་འདྲ་ཞིག་བརྒྱབ་པ་ཡིན་ན། གཅིག་དེ་དེ་རེད། ད་གཅིག་དེ་མི་སོ་སོ་གཅིག་དང་འདོད་ཡོད་མེད་གཅིག་རག་ལས་ཀྱི་རེད་པ། ཨ་ནི་ང་ཚོས་ད་གདན་ས་སླེབས་ཀྱང་ཚོས་གཅིག་རིགས་ལམ་འགྲོ་གང་འཚམ་རྐྱང་རེད། ད་ང་དཔེ་ཆ་མཁས་པ་དེ་འདྲ་དེ་མཁས་མ་རེད། ཡིན་ནའི་རིགས་ལམ་འགྲོ་སྟངས་དེ་གང་འཚམ་ཆགས་ཡོད། ད་ ཚད་མ་རིག་པ། ལ་རིགས་ལམ་ཆགས་ཟེར་ཡ་དེ་གཅིག་སྐྱོར་ཡ་ཡོད་ཀྱི་དོན་དག་མ་རེད་པ་ཁོ། རེད་རེད་རེད། གཅིག་ཀླད་པའི་ནང་ལོགས་ལ་རྦད་དེ་གཅིག་ཕར་ཕྱོགས་རྟགས་གསལ་ག་འདྲ་རེ་བཏང་ན་འདི་བུ་གའི་སྐད་ཆ་དེ་མ་རྫོགས་གོང་ནས་ཁོ་ལན་དེ་ཏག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 ་ཞིག་ཀླད་པ་དང་ཤར་ཡ་ཡོད་པ། ད་ལྟའི་རིགས་ལམ་འགྲོ་སྟངས་ཟེར་ན་འདི་འདྲ་ར་བ་ཞིག་རེད་པ་ཁོ། དེ་བྱེད་དུས་འདི་ཕན་ཐོགས་ཤོས་ཅིག་རེད། གཉིས་པ་དེ་ང་ཆུང་ཆུང་སྐབས་ནས་རི་མོ་སྦྱངས་རེད་པ་ཁོ་སློབ་གྲྭ། ད་འདི་ད་རེད། མ་གཞི་དེ་སེ་ར་སྨད་ཀྱི་འདུ་ཁང་ནང་ལོགས་ལ་རི་མོ་དེ་གའི་ཚང་མ་ད་ལྟ་དགེ་བཤེས་ལགས་བྲིས་གནང་འདུག་དེ་བྱེད་དུས་ད་ཅིག་རིགས་གཅིག་དེ་བཟོ་ལྟ་བཟོ་ཡག་གི་རིགས་ཅིག་རེད་པ། བཟོ་ལྟ་གི་རིགས་དེ་ཆ་ཚང་ཡང་སོ་སོའི་རང་མགོ་ཐོན་གྱི་འདུག་ཁོ་བྱེད་ཐུབ་འདུག་ཁོ། ཨ་ནི་དེ་ནས་དང་པོ་དེ་ད་ཁོ་ད་དེང་སང་དབྱིན་ཇི་འདྲ་ཡིན་ན་ཨལ་གོ་རི་ཐམ་ཟེར་ཁོ་དེ་བྱང་སྒོའི་བྱེད་པ་རེད་པ་ཁོ། ད་དེའི་བསམ་བློ་བཏང་ཡང་ད་ཅིག་ལོ་ཇིག་ད་དེ་ནས་མང་པོ་བསམ་བློ་བཏང་དགོས་ཡོད་དུས་དེ་ང་ཚོའི་རིགས་ལམ་དེ་ཕན་ཐོགས་འདུག་ད་དེ་ནས་མཉེན་ཆས་ངོ་མ་བཟོ་དུས་དེ་རྒྱབ་ལྗོངས་ཀྱི་ཨང་རྩིས་ཀྱི་འགྲོ་སྟངས་དེ་གང་འཚམ་ཅིག་མེད་ན་ཁོ་བྱེད་ཐུབ་ཀྱི་མ་རེད་པ་ཁོ། ཨ་ནི་དེ་ནས་ཁོ་རང་གོ་རིམ་བྱེད་ཡ་གི་ག་རེ་ཟེར་དགོས། ད་ཨང་རྟགས་ཀྱི་རྟགས་མང་པོ་ཞེ་པོ་ཅིག་ད་སྒྲིག་དགོས་རེད་པ་ཁོ། འདི་ཅིག་བྱས་ཡོང་དུས་ད་ངས་ཡི་ཞུ་གི་ད་ང་རང་ཉམས་མྱོང་འདྲ་དེ་རེད་ཅིག་རི་མོ་གི་དེ་དང་རིགས་ལམ་གྱི་འགྲོ་སྟངས་ངས་ཤེས་པ་དེ་གི་ད་དངོས་གནས་ཅིག་ལམ་ཁ་དེ་སྒང་ལ་ཏག་ཏག་ཅིག་འགྲོ་ཐུབ་པ་ཅིག་བྱུང་སོང་ང་འདྲ་བསམ་བསམ་ཅིག་ཡོད། ཨ་ནི་དེ་ནས་ད་ངས་གནད་འགག་དེ་རེད། དཔེར་ན་ཨང་རྩིས་དེ་ཡིན་གཅིག་མིན་གཅིག་སྦྱང་དགོས་ཡ་ར་ཅིག་མི་འདུག་བསམ་སོང་། དངོས་གནས་རིགས་ལམ་ཤེས་མཁན་ཞིག་ཡིན་པ་ཡིན་ན། ཨང་རྩིས་ཀྱི་ཕོར་མུ་ལ་དེ་ཅིག་ཤེས་དགོས་འདུག་ད་ཁོ་རེད་བ། འདི་དཔེར་ན་དེ་ཕོར་མུ་ལ་གསུང་དུས་ཙམ་པ་གྲུབ་དོན་རྙེད་སྟངས་དེ་ག་འདྲ་ རྙེད་སྟངས་རེད་རེད་ལ། ད་དཔེར་ན་ཅིག་དེ་སྣོན་སྟངས་རེད་བསྒྱུར་སྟངས་རེད་ཟེར་མཁན་དེ་འདྲའི་རེད་བ། ཅིག་ཧ་ལམ་ད་ཁོ་ཕོར་མུ་ལ་60་རེ་རང་ཅིག་ཤེས་དགོས་ད་ཁོ། དེ་རྗེས་ཤེས་མི་ཡིན་ན་ཁོ་དེ་རྗེས་སྒྲིག་རྒྱུ་རེད་བ། ཁོ་སྒྲིག་དུས་རྩི་ཡ་དེ་ཁོ་རང་རྩི་གི་རེད་བ། ང་ཚོས་མི་རྩི་དགོས་མ་རེད་བ་ཁོ། དེ་བྱེད་དུས་ཨང་རྩིས་ཀྱི་ཕོར་མུ་ལ་དེ་ཇི་ལྟར་ང་ཚོ་གྲྭ་པ་འདྲ་བོ་ཞིག་མིན་ན་ཨང་རྩིས་རྒྱག་མ་ཨང་རྩིས་ཀྱི་ཕོར་མུ་ལ་དེ་ཇི་ཏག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 ་དེའི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་སྦྱོར་བ་ཁོ་དེ་ཤེས་པ་ཡིན་ན་ཁོ་བེད་སྤྱོད་བཏང་ཤེས་མི་རེད་བ་ཁོ། ཡིན་གཅིག་མིན་གཅིག་རྩིས་ཤེས་དགོས་ཡ་མི་འདུག་ད་ཨང་རྩིས་མང་པོ་སློབ་གྲྭ་ལ་སྦྱང་དགོས་དེ་གཅིག་ཀླད་པ་ཡར་རྒྱས་འགྲོ་ཡ་དང་། དེ་འདྲའི་ཕན་ཐོགས་རེད། ད་དེ་གྲྭ་སའི་ནང་ཐོན་མཁན་བྱས་ན་ཀླད་པ་ཡར་རྒྱས་འགྲོ་ཡ་ལ་ཁོ་རིགས་ལམ་གྱི་ཡོད་རེད་བ། ལ་རེད། དེ་འདྲའི་ཞིག་མི་འགྲོ་རོགས་ཞེས་ཅིག་ང་རང་འདུག་བསམ་གྱི་ཡོད། ཡང་དངོས་ཡོད་གནས་ཚུལ་ག་འདྲ་ཡིན་མིན་གསལ་པོ་ད་གོ་ཞིག་མ་ རེད། ད་འདི་ད་ལྟ་དེ་བཀའ་མོལ་འདི་ཞུས་ནས་ངས་མང་པོས་འདི་ཚོད་ལྟ་གནང་ཡ་གི་དེ་ད་ལྟ་ཨང་རྩིས་ཀྱི་ཕོར་མུ་ལ་དེ་ཤེས་པ་ཡིན་ན་ཁོ་ནི་ཁོ་དམིགས་བསལ་ཁོ་སྒྲིག་སྦྱོར་བྱེད་སྟངས་དེ་ཁོ་རྩིས་ཕ་ནས་རྒྱག་གི་རེད་གསུངས་ཡ་དེ་ངས་མང་པོས་དོ་སྣང་གནང་གི་རེད་བསམ་གྱི་འདུག་དགེ་བཤེས་ལགས་ད་དེ། ཚིག་མཛོད་ཆེན་མོའི་སྐོར་ལ་ཡ། ད་ལྟ་ཕྱིས་སུ་ད་ཚིག་མཛོད་ཆེན་མོ་འདི་2012་ཀྱི་ལོར་རྣམ་པ་ཚོ་བཏོན་གནང་བ་རེད། 2014། 2015་ལ་ 15་ལོར་རེད། 2015་ཡི་གེ་ད་ལྟ་སེ་ར་དུ་བ་ཟེར་བཏོན་གནང་བ་རེད། ད་འདིའི་རྗེས་ལ་ཡ་དཔེར་ན་དེང་སང་ཚན་རིག་གི་ད་ག་རེ་ཟེར་རེད། ཐ་སྙད་འདི་འདྲ་མང་པོ་གཏན་འབེབས་གནང་གི་འདུག་ད་རྣམ་པ་ཚོ་འདི་ཡང་ཅིག་གི་རྒྱས་རུ་བཏང་གནང་ཡ་ད་འདི་འདྲ་གི་འཆར་གཞི་ཡོད་ན། ལགས། ད་ང་ཚོ་གཙོ་བོ་ང་ཚོ་ད་ལས་འཆར་ཆེ་ཤོས་དེ་ད་ང་ཚོ་ཆེན་མོ་བོད་ཡིག་ཁ་བྱང་ཡིན་པ་དེ་རེད་བ་ཁོ། ད་དེ་ད་ད་ལོ་ལོ་དྲུག་པ་བྱས་ང་ཚོ་ཐོན་རིམ་གཉིས་པ་དེ་སྤྱི་ཚོགས་ནང་བཀྲམ་གྱི་ཡོད་རེད། ད་དེ་ང་ཚོ་ད་ཆོས་ལུགས་གྲུབ་མཐའ་ཁག་ཚང་མ་མཉམ་འབྲེལ་གྱི་ལས་གཞི་རྒྱ་ཆེ་ཤོས་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་ལོ་དེ་དང་ད་ཧ་ལམ་ཅིག་ཐ་སྙད་200000་ལོངས་པ་ཅིག་ཅེས་ཕལ་ཆེར་དེབ་རོ་ཞིག་པར་བརྒྱབ་པ་ན་ཕལ་ཆེར་དེབ་འདི་འདྲ་ཅིག་གི་30་ཕལ་ཆེར་ལོངས་ཀྱི་རེད། འདི་འདྲ་ཅིག་ད་བཏོན་རེད། དེ་ནས་ང་ཚོ་ད་ལྟ་ཅིག་དབྱིན་ཇི་དང་བོད་ཡིག་གི་ཚིག་མཛོད་ད་སྔ་མ་དེ་ཐ་སྙད་4000་ལྷག་ཡོད་བསྡད་པ་དེ་ཕལ་ཆེར་8000་ལྷག་ཅིག་གང་ལ་རེད། ད་དེ་ག་རེ་ཟེར་བསྐྱར་བཅོས་ཟེར་བ་རོ་ཁོ། ད་དབྱིན་ཇི་སྒང་ལ་ཨབ་ཌེ་ཊི་ཟེར་གི་འདུག་ཁོ། དེ་བྱས་བྱས་དེ་རྗེས་ཡར་རྒྱས་ཅིག་བཏང་། ཨ་ནི་རྩ་བའི་ང་ཚོ་ད་ལྟ་དེ་ཅིག་བྱས་བསྡད་ཀྱི་ཡོད། དབྱིན་ཇི་དང་བོད་ཡིག་གི་ཚིག་མཛོད་ཅིག་དངོས་གནས་ཚད་ལྡན་ཅིག་བཟོ་ཡ་ང་ཚོས་ཅིག་ལམ་ཁ་ཅིག་སྒང་ལ་འགྲོ་ཡ་བྱེད་ཀྱི་ཡོད། ཡིན་ནའི་ད་ལྟ་གི་ཆུ་དེ་རྩ་བའི་གི་དེ་ཀི་ཝར་ཌི་3000་ཅིག་ད་ང་ཚོ་ཉིན་དང་པོ་དེ་དཔེ་དེ་གཏན་འཁེལ་ཡག་པོ་ཅིག་བཟོ་དགོས་འདུག་ད་གཙོ་བོའི་ཚིག་དེ་གི་ ལགས། གཙོ་བོའི་ཚིག་དེ་བྱས་པ་ཡིན་ན་ཨ་ནི་ཁོ་ད་དཔེར་ན་ཨ་འདྲས་རེད། ཨོག་སི་ཕོར་གི་ད་ལྟ་ཨེར་ཝན་སི་ཌིག་ཤི་ན་རི་དེ་ལ་ཐ་སྙད་102000་ལྷག་ཙམ་རེད། དེ་གི་འགྲེལ་བཤད་ཡོངས་རྫོགས་དེ་ཐ་སྙད་3000་ལ་འགྲོ་གི་ཡོད་རེད་པ་ཁོ། དེ་བྱེད་དུས་ད་ང་ཚོ་དེ་3000་དེ་བོད་ཡིག་ནང་ལ་ཚུད་གཏན་འཁེལ་ཡག་པོ་ཞིག་བཟོས་པ་ཡིན་ན། ཨ་ནི་གཞུག་གུ་དེ་ཚིག་མཛོད་དེ་ཀློག་མཁན་དེ་སྤྱི་བཏང་གི་མི་གཅིག་གི་ཤེས་ཡོན་གྱི་གནས་བབ་མཐོ་པོ་མ་དགོས་བྱས་དེ་འདྲ་ཞིག་ཀློག་ཐུབ་ཡ་དང་། བེད་སྤྱོད་བཏང་ཐུབ་ཡ། དེ་ནི་འགྲེལ་བཤད་རྒྱབ་སྟངས་དེ་ང་ཚོ་བོད་པའི་འགྲེལ་བཤད་རྒྱབ་སྟངས་དེ་མིན་པ་བྱས། ད་དེང་སང་གི་ཁོ་ཅིག་ཚིག་མཛོད་རིག་པའི་གཞུང་ལུགས་ཁོ་རང་སྒང་ནས་འགྲེལ་བཤད་རྒྱབ་སྟངས་ཤིག་ད་ཁོ། ད་དེ་ནི་ཅིག་གལ་ཆེ་ལུགས་ད་དེ་ཅིག་འགྲོ་སྟངས་དེ་ཅིག་དེ་ང་ཚོ་ཅིག་འབྲི་དགོས་ཡིན་ན་དེ་ང་ཚོ་ད་ལྟ་དེ་ལས་ཀ་དེ་འགོ་ཚུགས་ད་ལོ་9་ཙམ་གྱི་རྗེས་ནས་ཡང་བསྐྱར་ད་ང་ཚོ་དེ་མི་གཅིག་ཁོ་རང་བཙུགས། ཁོ་རང་ལོ་9་རང་ལ་ད་ལས་ཀ་ད་ག་རང་མུ་མཐུད་དུ་བྱེད་འགྲོ་ཡ་ཞིག་དེ་བྱས་པ་ན་སང་ཉིན་ཁོ་རང་ཚར་བ་ཡིན་ན་ང་ཚོའི་རྩོམ་སྒྲིག་པ་གི་མིང་དང་ག་རེ་ཟེར་དགོས་རེད། ད་དེ་ཚང་མ་ཁོ་རང་ངོས་ལ་བཞག་གི་རེད། ཁོ་རང་གིས་བོད་མི་རིགས་ལ་ཁོ་ག་རེ་ཟེར་དགོས་རེད། ཞབས་ཕྱི་ཡག་པོ་ཞིག་ཞུས་ཡོད་རེད་པ། ད་ཁོ་ཡིན་ རེད། གཞན་ད་ལྟ་བར་དུ་གཅིག་གི་བོད་དེ་བོད་ཡིག་དབྱིན་ཇི་ནང་ཚིག་མཛོད་མང་པོ་ཡོད་རེད། གཅིག་དངོས་གནས་རང་ཚད་མཐོ་པོའི་ཚིག་མཛོད་དེ་ཉུང་ཉུང་རེད་དོ། མཐའ་མ་དེ་སྐར་ཆ་30་ཙམ་ཅིག་ཡོད་ཅིག་གསུངས་གནང་བ་ཡིན་ན། དཔེར་ན་ཀམ་པུ་ཊར་གྱི་ལས་རིགས་ད་ཅིག་འཕྲུལ་རིག་ཡར་རྒྱས་ཤུགས་འགྲོ་བའི་དུས་ཚོད་སྒང་ལ་ཡང་ཅིག་བོད་ཡིག་ནང་ལས་ཀ་རྫོགས་ཡག་གི་རྣམ་པ་འདི་ཡོད་རེད། དེ་ནས་ཨ་ནི་རྫོགས་འགྲོ་གི་རེད་ཟེར་དེ་འདྲ་ཁྱོན་ནས་ཨ་ཡོད། ཡོད་མ་རེད། ད་ང་ཚོ་ད་ཅིག་བོད་ཡིག་དང་བོད་སྐད་ཡིག་ལ་བསམ་བཏང་ན་ད་གཞི་ནས་ད་ང་ཚོ་ག་ཚོད་མ་ཚོ་ན་ད་ཞིག་ཅིག་ནད་རོ་ཞིག་ད་ཕན་ན་མི་གི་ཐིང་ཡ་དེ་ཡོང་བུ་དེ་བུ་ཙམ་ཞིག་མ་གཏོགས་ཁེ་ཁེ་ཡང་མ་རེད་པ། ད་འདྲ་གཞི་ནས་རེད། ལགས་ལགས་སོ། ལགས་སོ། ཨ་ནི་དགེ་བཤེས་བློ་བཟང་སྨོན་ལམ་ལགས། ད་རྣམ་པ་ཚོས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ལས་དོན་སྤྱི་དང་ལྷག་པར་དུ་ད་རྣམ་པ་ཚོས་ཅིག་ཞིབ་འཇུག་བྱེ་བྲག་པ་དེ་འདྲ་ག་རེ་གནང་གི་ཡོད་མེད་སྐོར་ལ་ཡ་བཀའ་མོལ་ཞུས་སྙན་པོ་ཞེ་དྲག་བྱུང་། ཨ་ནི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཕེབས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ང་ཚོའི་གཟའ་ཕུར་བུའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས། Radio Free